རྣམ་པ་ཚོ་སྐུ་ཁམས་བཟང་། ང་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་ནས་2021གི་སྲིད་སྐྱོང་གི་དངོས་གཞིའི་འོས་མི་དང་མི་མང་བར་ལ་ཡ་ཐད་ཀར་བགྲོ་གླེང་ཡོང་རྒྱུའི་ལས་རིམ་ཞིག་འདི་ག་རླུང་འཕྲིན་ཁང་ནས་འབད་བརྩོན་ཞུས་པ་ཡིན། ཡིན་པ་ཡིན་ནའི་ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་ཀྱིས་ཨ་ནི་འོས་མི་རྣམ་པ་གཉིས་ཀ་ཨ་ནི་ཕྱོགས་ཕེབས་དཀའ་ངལ་ཞིག་ལ་གཞིགས་པས་ཀྱིས་ང་ཚོ་ལས་རིམ་ཅིག་གོ་སྒྲིག་ཞུ་ཐུབ་མ་སོང་། ཡིན་པ་ཡིན་ནའི་སྲིད་སྐྱོང་གི་འོས་བསྡུའི་ལས་རིམ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། གསར་འགོད་པས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་བོད་མིའི་གཞིས་ཆགས་ལ་ཡ་བཅར་ནས་འོས་མི་སོ་སོ་དང་ལྷན་དུ་ཨ་ནི་བཅར་འདྲི་ཞུས་ཡོད། ཐེངས་འདིའི་ཀུན་གླེང་ལས་རིམ་ནང་ལ་ཡ་སྲིད་སྐྱོང་གི་དངོས་གཞིའི་འོས་མིའི་ཁོངས་སུ་ཡོད་པ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་དང་ལྷན་དུ་གླེང་མོལ་ཞུ་ཡས་དང་། ཁོང་ཐོག་མར་འཚམས་འདྲི་ཞུ་ཡས་དང་། ད་ང་ཚོའི་ལས་རིམ་འདི་དང་འབྲེལ་ནས་དྲི་བ་འདི་གའི་འདི་ཨ་ནི་བཀའ་ལན་འདི་གའི་འདི་ཁོང་སྐུ་སྒེར་ནས་སྟངས་འཛིན་གནང་ཡ་འདྲ་བོ་ཅིག་བྱས། ཨ་ནི་དྲི་བ་གང་མང་མང་ཅིག་ཡོང་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ཐོག་མ་དེ་འདི་ཞིག་བཀའ་འདྲི་ཞུ་གི་ཡིན། སྤྱི་བཏང་ནས་ད་དེ་རིང་སང་ཉིན་བོད་པ་ཚང་མ་ལོག་གི་གསུང་གཅིག་གྲགས་རེད་ཤག་ང་རང་ཚོ་བོད་ཀྱི་གནས་སྟངས་འདི་ད་ད་ལྟའི་ཆ་ལ་ཡ་གཉན་འཕྲང་དང་ཛ་དྲག་ཅན་ཅིག་ལ་ཡ་སླེབས་ཤག་ཁོང་སྐུ་སྒེར་ངོས་ནས་ཨ་ནི་ཅིག་ངོས་འཛིན་གནང་ཕྱོགས་ག་འདྲས་ཡིན་ན། ལྷག་པར་དུ་ད་ཅིག་ཛ་དྲག་གཉན་འཕྲང་ཅན་ཡིན་པ་ཡིན་ན་འདི་ཛ་དྲག་གཉན་འཕྲང་འདི་ག་རེ་ལ་ཡ་ངོས་འཛིན་གནང་གི་ཡོད་ན། ད་ཛ་དྲག་གཉན་འཕྲང་གི་སྤྱི་ཡོངས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཡང་བོད་ཕྱི་ནང་གཉིས་ཀྱི་དབྱེ་བ་ཕྱེ་གི་ཡོད་མ་རེད་བ། སྤྱིར་བཏང་ཛ་དྲག་གཉན་འཕྲང་བཤད་ཡོང་དུས་ཙམ་པ་རང་བཞིན་གྱི་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་དང་ང་བཙན་བྱོལ་ནང་ལོགས་ཀྱི་གནས་སྟངས་ཀྱི་གཉིས་དབྱེ་བ་ཕྱེ་ཆོག་གི་རེད་བསམ་གྱི་འདུག་ད་བོད་ནང་ལོགས་ལ་ད་ཁ་སང་ནས་ང་ཚོ་རིམ་པ་མང་པོ་གོ་བསྡུར་བྱས་ཡོད་རེད། གང་ལྟར་བོད་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་ཡས་ཀྱི་ཉེན་ཁ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ། དེ་ཡང་གཙོ་བོ་དེ་རྒྱ་མི་རིགས་དང་བོད་མི་རིགས་མ་ཡིན་པའི་གི་མི་རིགས་གཞན་པ་དེ་ཚོ་བོད་ཀྱི་ས་ཁུལ་ནང་ལོགས་ལ་སྤོ་བཤུད་བྱས་ཡོད་པ། ད་དེ་སྔོན་མ་ནས་ཉེན་ཁ་ཆེན་པོ་བརྩིས་བསྡད་ཀྱི་ཡོད་རེད་ལ། ད་མྱུར་ཚད་དེ་རང་བཞིན་གྱིས་མཐོ་རུ་འགྲོ་ཡ་ཡིན་པ་དེ་བཤད་མ་དགོས་རེད། 2007ནས་རི་ལི་ལྕགས་ལམ་བཙུགས་ནས་བྱས་བྱས་གོར་མོ་ནས་ད་ལྷ་ས་བར་དུ་ད་དེ་ཙང་གཞིས་ཀ་རྩེ་བར་བཙུགས་བཞག་ཡོད་རེད། དེའི་བརྒྱུད་ནས་རྒྱ་རིགས་མང་པོ་ཡོང་ཡ་དང་ད་གཏེར་ཁ་སྔོག་འདོན་དང་དེ་ཚོ་སྐོར་ལ་ད་བཤད་མ་དགོས་བྱས། ད་ད་ལྟ་ལམ་ཁ་གསར་པ་དེ་ད་ལྟ་པ་ཀི་སི་ཐན་བརྒྱུད་ནས་ཀ་ར་ཀོ་རམ། ད་ལྟ་ཁོ་ཚོས་རྒྱ་མིས་ཡི་དང་ཡི་ལུགས་བཞིན་One Belt One Road གི་སྲིད་བྱུས་དེའི་འོག་ནས་ད་མངའ་རིས་ཁུལ་དེ་ག་ཚང་མ་ལ་ཕར་མཐུད་འགྲོ་གི་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་ད་མ་འོངས་པའི་འཆར་གཞི་ནང་ལོགས་ནས་ཁྲིན་ཏུའུ་ནས་ཡར་ལྷ་ས་བར་དུ་རི་ལི་རྒྱག་ཡ་དང་ཨ་ནི་ཅིག་ཟི་ལིང་ནས་ཡར་རྒྱག་ཡ་གི་བསམ་བློ་དེ་འདྲ་ཡོད་པའི་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་དེ་གས་ཚང་མ་དེ་ཅིག་ད་ལམ་ཁ་ནི་རྒྱ་ཆེ་ཐག་ཆོད་བཟོས་བཞག་ཡོད་རེད། ཨ་ནི་རི་ལི་ལམ་ཁ་ད་གནམ་གྲུ་ཐང་ཁ་མང་སུ་བརྒྱབ་ཡོང་གི་ཡོད་རེད། དེ་འདྲ་བྱེད་དུས། དེའི་གི་ཅིག་རྒྱ་ནག་གི་འཛིན་པའི་གི་སྲིད་ཇུས་དེ་ཨ་ནི་མི་རིགས་མཉམ་བསྲེས་ཀྱི་སྲིད་ཇུས་དེ་ད་མགྱོགས་པོ་ཞེ་པོ་ཅིག་མྱུར་པོ་ཞེ་པོ་ཅིག་ཡར་སྒྲུབ་ཐུབ་ཡ་གི་ཡོད་པའི་གི་གནས་སྟངས་ཅིག་འགྱུར་འགྲོ་གི་ཡོད་དུས་ཙམ་པ་དེ་ཞེད་སྣང་ཚ་ཤོས་དེ་རེད། ད་འདི་དང་མཉམ་དུ་ཨ་ནི་རང་བཞིན་གྱི་ཨ་ནི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དང་ད་དེ་ཚོ་ཚང་མ་ལོག་ཚུད་ཡོང་གི་ཡོད་རེད་པ། ཁོར་ཡུག་དང་བཅས་པ་ཆ་ཚང་ཞིག་ཚུད་ཡོང་གི་ཡོད་རེད། དེ་ཡིན་དུས་དེ་བོད་ནང་ལོགས་ཀྱི་ད་ཛ་དྲག་གི་གནས་སྟངས་ཆགས་ན་བོད་མི་རིགས་ཀྱི་ངོ་བོ་དང་འབྲེལ་བའི་ཐོག་ནས་རེད། བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་བོད་མི་རིགས་ཀྱི་ངོ་བོ་དང་འབྲེལ་བའི་གི་གནས་ཚུལ་ཡོང་གི་ཡོད་རེད་ལ། ད་ད་ལྟ་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ན་ཅིག་ང་ཚོ་མང་གཙོའི་འགྲོ་ལུགས་ཀྱི་ཐོག་ནས་མང་གཙོ་ཚད་དང་ལྡན་པ་འགྲོ་ཐུབ་ཀྱི་འདུག་མི་འདུག་ཟེར་ཡ་བཟོ་འདྲ་དེ་ནས་ད་ལྟ་འདི་ཚོ་ཚང་མ་གནས་ཚུལ་ཡོང་ཡོང་བསྡད་ཀྱི་རེད་པ། ག་དུས་ནས་ཡོང་བསྡད་ཀྱི་རེད། ཡིན་ནའི་འདི་སེལ་སྟངས་དེ་ཏོག་ཙམ་ཅིག་ཐབས་མཁས་པ་འདྲ་བོ་ཅིག་ག་འདྲ་བྱེད་དགོས་ཡོད་མེད་དེ་ཚོ་ཐོག་ལ། གལ་སྲིད་སྐུ་ངོ་སྲིད་སྐྱོང་འཁོད་པ་ཡིན་ན་འདི་སེལ་སྟངས་ལ་ཡ་ཐབས་ཇུས་གཙོ་བོ་ག་རེ་བསྟེན་གནང་ཡིན་ན། ཐོག་མ་དང་པོ་དེ་བོད་ནང་གི་མི་རིགས་སྐོར་གསུང་རྒྱུ་དེ་འདིའི་ཐད་ལ་ཡ། བོད་ནང་ལོགས་ད་བོད་ནང་ཡོད་མཁན་གྱི་མི་ཚོས་ཀྱི་འདི་ལ་ཡ་གནས་སྟངས་འདི་ལ་གདོང་ལེན་ག་འདྲ་བྱེད་ཀྱི་ཡོད་མེད་དེ། ང་ཚོ་བོད་པ་ཙམ་དུ་མ་ཡིན་པའི་ང་བཙན་བྱོལ་ནང་ཡོད་མཁན་བོད་པ་ཚོས་སྤོབས་པ་བྱེད་འོས་པ་ཙམ་དུ་མ་ཡིན་པའི་གི་རྒྱལ་སྤྱིའི་གི་དཔེར་ན། འཚེ་མེད་ཞི་བའི་གི་ལས་འགུལ་སྤེལ་མཁན་གྱི་སྐོར་ལ་ཡང་ཉམས་ཞིབ་ད་བྱས་མྱོང་མཁན་དེ་འདྲའི་མང་པོ་ཅིག་གིས་འདུག་བལྟས་ཡོང་དུས་ཙམ་པ་བོད་ནང་ལ་ཡང་བོད་མི་ཚོས་ཀྱི་རྣམ་དཔྱོད་རྩལ་དུ་བཏོན་སྟངས་དེ་ཁོ་རང་ཚོས་ཀྱི་ད་ལྟ་བར་དུ་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡང་བེད་སྤྱོད་བཏང་མེད་པ་དེ་འདྲའི་གི་མཐོང་ཡ་འདུག་དེ་ཚོའི་ཙམ་པ་ལ་ཡང་བོད་ནང་ཡོད་མཁན་བོད་མི་ཚོ་དངོས་གནས་དྲང་གནས་ཅིག་སོ་སོའི་སྲོག་ལ་ཐུག་གི་ཡོད་རེད་དེ་ཡིན་ནའི། ཅིག་དམ་དྲག་ཤུགས་ཆེ་རེ་བཏང་ཡོང་དུས་ཙམ་པ་ཡང་འདི་ལ་ཐབས་ཤེས་གསར་པ་ཅིག་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡག་ཐོག་ལ་ཡང་ཐབས་ཤེས་གསར་པ་བྱས་དེ་ཚོ་བྱས་ན་འདི་ད་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་གས་དེ་ང་ཚོ་བཤད་མ་དགོས་བྱས། ཁ་སང་འདི་བཤད་བསྡད་པ་ཡིན་ན་ཡང་ཕ་གིར་བཀག་འགོག་ཡོང་ཡག་ལ་བེད་སྤྱོད་འགྲིག་གི་ཡོད་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་འདི་བཤད་མ་དགོས་བྱས། ཡིན་ནའི་ད་བཙན་བྱོལ་ནང་ཡོང་མཁན་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་རེད་བ། བཙན་བྱོལ་ནང་ཡོང་ཡ་དེ་ག་རེ་བྱེད་ཐུབ། ད་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ང་ཚོ་ཞིབ་འཇུག་ཚད་ལྡན་བྱེད་ཐུབ་དགོས་འདུག་ག་རེ་ཟེར་ན། ཕྱིའི་འཛམ་བུ་གླིང་ལ་ཡང་བོད་དོན་འགྲེལ་བཤད་རྒྱག་དགོས་ཡོད་ན་འགྲེལ་བཤད་རྒྱག་མཁན་གཉིས་མ་གཏོགས་ཆགས་ཀྱི་ཡོད་མ་རེད་བ། གཅིག་དེ་རྒྱ་ནག་གཞུང་རེད། རྒྱ་ནག་གཞུང་གིས་གནས་ཚུལ་ག་འདྲ་ཞིག་སྤེལ་གྱི་ཡོད་མེད་དེ་ང་ཚང་མ་ལ་ཤེས་བཞིན་པ་རེད་བ། ད་གཅིག་དེ་ང་རང་ཚོ་བོད་མི་ཚོ་ཡིན་དགོས་ཀྱི་རེད་བ། ང་རང་ཚོ་མི་བོད་ནང་བསྡད་ཡོད་རེད་བ། བཙན་བྱོལ་ནང་ཡོད་མཁན་ཚོ་ཡང་འབྲེལ་བ་ཡོད་རེད་བ། དེ་ཡིན་དུས་བོད་ཀྱི་གནད་དོན་འགྲེལ་བཤད་བརྒྱབ་པ་ལ་ང་རང་ཚོ་བོད་མིའི་ངོས་ནས། ལྷག་པར་དུ་སྒྲིག་འཛུགས་ཀྱི་ངོས་ནས་རེད་བ། དེ་པྲོ་པ་གན་ཌ་ཙམ་དུ་མ་ཡིན་པའི་གི་ཅིག་གཞུང་གི་ངོས་ནས་དྲིལ་བསྒྲགས་བྱེད་ཀྱི་ཡོད་པ་ཙམ་དུ་མ་ཡིན་པའི་གི་བོད་ནང་ལོགས་ལ་དཔེར་ན་ད་ཤེས་ཡོན་སློབ་གསོ་སྒང་ལ་ག་འདྲ་ཆགས་ཀྱི་འདུག་དགོན་སྡེ་ཁག་ནང་ལོགས་ལ་ཆོས་དད་རང་མོས་སྒང་ལ་ག་འདྲ་ཆགས་ཀྱི་འདུག་རེད་བ། ཁོར་ཡུག་སྒང་ལ་ཡང་གནས་སྟངས་ག་འདྲ་ཆགས་ཀྱི་འདུག་མི་འབོར་སྤོ་ཤུགས་སྒང་ལ་ག་འདྲ་ཆགས་ཀྱི་འདུག་དེ་ཚོ་ཆ་ཚང་ཅིག་ཡ་གནས་ཚུལ་དེ་རྒྱ་ནག་གཞུང་གིས་དཔེར་ན་ད་ལྟ་2020་གི་ད་ཅིག་མི་འབོར་ཞིབ་བཤེར་གྱི་དེ་སྙན་ཐོ་དེ་མར་ཐོན་རྒྱུ་རེད། དེ་ཡིན་ནའི་དེ་ཅིག་གནང་གི་ཡོད་རེད། དེ་ཡིན་ནའི་ང་རང་ཚོའི་ངོས་ནས་དངོས་ཡོད་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་ད་གནད་དོན་གོ་རྟོགས་སྤེལ་ཡ་དེ་དངོས་ཡོད་གནས་ཚུལ་གོ་རྟོགས་སྤེལ་ཡ་དང་དེ་སྤེལ་བའི་ཐོག་ནས་རྒྱབ་སྐྱོར་ཐོབ་པའི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་བ། ད་འདི་ལས་ཀ་བྱེད་སྟངས་འདི་ད་ལྟ་བར་དུ་དཔེར་ན་སྲིད་སྐྱོང་ཞིག་ཡིན་པ་ཡིན་ན་སྲིད་སྐྱོང་དེའི་འགན་འཁྱེར། ཨ་ནི་དེ་ནས་ཕྱི་དྲིལ་ལས་ཁུངས་ད་བཀའ་བློན་ནས་བྱས་ནས་ཨ་ནི་མ་ལག་ཆ་ཚང་ཅིག་ད་དོན་གཅོད་ཁག་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོའི་བསམ་བློ་ནང་ལོགས་ལ་བོད་པ་ཡིན་ཕྱིན་ཆད་ཅིག་རེད་བ། བོད་པ་ཡིན་ཕྱིན་ཆད་ཅིག་གིས་ཨ་ནི་ཅིག་དང་བླངས་ཀྱི་ཐོག་ནས་ལོ་གཅིག་ནང་ལོགས་ལ་ང་བོད་སྤྱི་པའི་དོན་དག་བདུན་ཕྲག་གཅིག་བཏང་ཐུབ་ཀྱི་ཡོད། གཉིས་བཏང་ཐུབ་ཀྱི་ཡོད། གསུམ་བཏང་ཐུབ་ཀྱི་ཡོད། བཞི་བཏང་ཐུབ་ཀྱི་ཡོད་ཟེར་དང་བླངས་ཐོན་བྱས་དེ་འདྲ་བྱས་པ་ཡིན་ན་ད་བོད་པ་མང་པོ་ཞེ་པོ་ཅིག་འཛམ་གླིང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་གྲམ་བསྡད་ཡོད་རེད་བ། ལུང་པ་དེ་ག་དེ་སྐད་ཤེས་ཀྱི་ཡོད་རེད་བ། དེའི་མི་སེར་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་འདིའི་ཁེ་ཕན་དེ་བླངས་ནས་ཨ་ནི་བོད་ནང་ཡོད་མཁན་བོད་མི་ཚོ་གི་མགྲིན་ཚབ་པ་བྱེད་ཐུབ་པ་ཡིན་ན། ད་འདི་ང་ཚོ་མཉམ་རུབ་ཀྱི་ནུས་པ་ཟེར་ན་ད་ལྟ་ནུས་པ་མཉམ་སྤུངས་ཟེར་ཡ་འདིའི་སྒང་ལ་ཡང་ཤུགས་ཆེན་པོ་ཅིག་དང་། བོད་དོན་དྲིལ་བསྒྲགས་ཀྱི་ལས་ཀ་འདི་ལྡབ་འགྱུར་མང་པོ་གིས་ང་རང་ཚོ་ནུས་པ་ཡོད་པ་ད་ག་རང་བེད་སྤྱོད་བཏང་ནས་ལྡབ་འགྱུར་མང་པོ་ཅིག་ཤུགས་ཆེར་བཏང་ཐུབ་ཡ་གི་གནས་བབ་ཅིག་རང་བཞིན་གྱིས་བསྐྲུན་ཐུབ་ཀྱི་ཡོད་རེད། ད་འདི་ལ་འགོ་ཁྲིད་མཁན་ཚོས་ཀྱིས་ཏག་ཏག་བྱས་ནས་ཁྲིད་དགོས་ཀྱི་ཡོད་རེད་ལ། མང་ཚོགས་ཀྱི་ངོས་ནས་ད་དངོས་གནས་དྲང་གནས་བོད་སྤྱི་པའི་དོན་དག་ཅིག་བྱེད་མཁན་འགྲོ་གི་འདུག་ན། མ་འོངས་པ་ང་གོ་སྐབས་དེ་རག་མ་སོང་ད་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་མེད་པ། གཞོན་སྐྱེས་རང་ནང་ལོགས་ནས་འགོ་ཁྲིད་ཀྱི་ནུས་པ་རང་བཞིན་གྱིས་ཐོན་ཡོང་ཡ་དེ་འདྲ་གཞོན་སྐྱེས་ནང་ལོགས་ནས། གོང་འདི་གི་ནུས་པ་ག་ཚོད་ཐོན་ཐུབ་རེད། ད་གོ་རྟོགས་སྤེལ་ཡ་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་ཡིན་ནའི་དཀའ་ངལ་ད་ག་རང་རེད་བ། དཔེར་ན་བོད་ཀྱི་གནས་ཚུལ་དེ་ག་ག་ཞིག་གི་གོ་རྟོགས་མང་ང་ཡོད་པ་ཡིན་ནའི་མ་འོངས་པ་གནས་ཚུལ་ད་ལྟའི་སྐབས་སུ་ལམ་སང་ཅིག་གྲོས་ཚོགས་ནང་ལ་གྲོས་ཆོད་བཞག་ཡ་ཡིན་ན་རེད། འཛིན་སྐྱོང་གི་ཅིག་གཞུང་གཅིག་གི་ཐག་གཅོད་བྱས་ཡ་ཡིན་ན་རེད། དེ་འདྲས་ཐུགས་ཕན་མ་གསོས་པ་ཡིན་ནའི་གནས་ཚུལ་དེ་བརྒྱུད་རིམ་གང་ཡིན་པ་དེ་སྐབས་དང་དུས་སོ་སོ་སོ་ལ་ཡ་གནས་ཚུལ་དེ་མཁོ་སྤྲོད་བྱེད་ཐུབ་པ་ཡིན་ན། མ་འོངས་པ་ཡང་ཅིག་གོ་སྐབས་ཅིག་བྱུང་ཡོང་དུས་ཙམ་པ་དེའི་སྐབས་དེ་ལ་ཡང་ཏག་ཏག་སྤུངས་ཐུབ་ཡ་གི་ནུས་པ་ཅིག་ཡོད་རེད། དེ་ལས་ཀ་གཅིག་བྱས་པ་དང་ལས་ཀ་འདི་ལ་གྲུབ་འབྲས་འདི་ཐོན་ཟེར་ཡ་དེ་ཆབ་སྲིད་ནང་ལོགས་ཁག་པོ་ཞེ་པོ་ཅིག་རེད། ལྷག་པར་དུ་ད་ལྟ་ང་ཚོ་འཐབ་རྩོད་ཀྱི་ལས་འགུལ་དེ་ཚོ་ནང་ལ་ཡང་ཁག་པོ་ཞེ་པོ་ཅིག་རེད། ཡིན་པ་ནི་འདི་གའི་ཚང་མ་ལོ་ཨེ་ཁུ་མུ་ལེཊ་བྱེད་དགོས། ད་འདི་གའི་གཞི་རྩ་འདི་ག་དེ་རྒྱལ་བ་རིན་པོ་ཆེ་གིས་བཟོས་གནང་ཡོད་རེད་པ། ད་བྱས་ཙང་རྒྱལ་བ་རིན་པོ་ཆེ་གི་རྨང་གཞི་བཏིང་གནང་། ད་དེའི་སྒང་ལ་ཁང་པ་ཚོ་བརྒྱབ་བྱས་ད་ང་ཚོ་ད་ལྟ་འདི་ཁང་པ་འདི་གའི་འདི་ལ་རྩིས་བཏང་ད་ཅིག་ཡག་པོ་ཞིག་ཉར་དགོས་དེའི་ལས་འགན་འདི་ང་ཚོ་ལ་ཡོད་རེད། ད་ཤུགས་ཆེར་བཏང་བ་དེ་ནས་ཡིན་ནའི་ད་ལྟ་ང་ཚོའི་གནས་སྟངས་འདུག་བལྟས་པ་ཡིན་ན་ད་བོད་པའི་སྤྱི་ཚོགས་འདི་ག་ལ་གང་འཚམ་ཞིག་ཡར་རྒྱས་ཕྱིན། ཕྱིའི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ནང་སླེབས། དེ་བྱེད་དུས་ད་འདི་ལ་ཡ་ཅིག་སྐྱོན་གྱི་ད་ཆ་ནས་བལྟས་པ་ཡིན་ན་སྐྱོན་ཆ་ཏན་ཏན་ཡོད་ཀྱི་རེད་དེ། ཡིན་ནའི་སྒེར་གྱི་ཆ་ནས་བལྟས་པ་ཡིན་ན། དེ་ག་ཟིག་གི་བོད་མིའི་གི་ནུས་པ་དེ་མར་ཅིག་གྲམ་བསྡད་ཡོད་རེད་བ། འདིའི་ནུས་པ་དེ་ཡར་ཅིག་སྤུངས་ཐུབ་པ་ཡིན་ན། བོད་སྤྱི་པའི་རྩ་དོན་དོན་དག་ལ་ཡར་སྤུངས་ཐུབ་པ་ཡིན་ན་ཨ་ནི་གཞོན་སྐྱེས་ནང་ལོགས་ལ་གོ་རྟོགས་ཞེ་པོ་ཅིག་འཕེལ་འགྲོ་གི་རེད་བ། བོད་པའི་གནས་ཚུལ་སྤྲད་ཡ་ཚོ་ཕྱི་དྲིལ་ལས་ཁུངས་ནས་བྱས། ཨ་ནི་ཟབ་སྦྱོང་དཔེར་ན་ལོ་བི་བྱེད་སྟངས་ཚོ་ཡིན་པ་ཡིན་ན་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ལྟ་བར་དུ་ཉམས་མྱོང་ཡོད་དུས་ཁོང་ཚོ་ལ་ཞུས་བྱས། ལོ་བི་བྱེད་སྟངས་ཚོ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་དགོས་གལ་བྱུང་བ་ཡིན་ན། ཡང་མིན་ན་དམིགས་བསལ་གྱི་འདི་སྒང་ལ་ཡང་ཅིག་འགྲོ་སོང་བཏང་ཡ་གི་ལས་གཞི་དེ་འདྲ་བརྩམས་ན་འགྲིག་གི་རེད་བ། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གའི་ཁྱོན་ཡོངས་ལ་ཡང་ཅིག་སྟངས་འཛིན་བྱེད་མཁན་དང་ཕར་ཚུར་ཅིག་འབྲེལ་བ་བཟོ་མཁན་དེ་དོན་གཅོད་ལས་ཁུངས་བྱས། འདུག་བྱས་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་རྒྱལ་སྤྱིའི་ནང་ལོགས་ལ་ཡང་ང་ཚོའི་བོད་པ་ཡོད་སའི་གི་ལུང་པ་འདི་གའི་ནང་ལོགས་ལ། ད་ལྟ་བོད་པ་གཅིག་རྒྱལ་ཁབ་གཅིག་ནང་ལོགས་ལ་ཡང་ཤུགས་རྒྱབ་ཐུབ་པ་ཡིན་ན། ང་ཚོ་ངོ་ཤེས་པ་འདི་འདྲ་ཡོད། དཔེར་ན་རོམ་ལ་བདེ་ཆེན་ཟེར་ཡ་ཟེར་རོ་འདི་འདྲ། སྔོན་མ་ནོ་བེལ་ཡིན་ཆུང་བདག་གོ་རན་ཁོང་ཚོ་བྱེད་དུས་དེ་ཚོ་མི་གཅིག་གི་ལས་ཀ་བྱས་པ་ཡིན་ནའི་རྒྱབ་སྐྱོར་གང་ལ་གང་འཚམ་རག་ཐུབ་ཀྱི་འདུག་ད་དེ་འདྲའི་གཅིག་གི་ཟུང་འབྲེལ་གྱི་ཐོག་ནས་བྱས་པ་ཡིན་ན། ཐུན་མོང་གི་ནུས་པ་སྤུངས་པ་ཡིན་ན། རང་བཞིན་གྱི་ཤུགས་ཆེར་འགྲོ་གི་རེད། ལགས་སོ། ང་ཚོ་ད་རེས་ཀྱི་ལས་རིམ་འདི་དང་འབྲེལ་བྱས་མང་ཚོགས་ཀྱི་དྲི་བ་ཁག་ཅིག་འདེམས་སྒྲུག་ཞུས་ཡོད། ཐོག་མ་འགོ་འཛུགས་མ་ཞུས་གོང་ལ་ཡ། ང་ཚོ་ལ་ཡ་དྲི་བ་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་། དང་ཐོག་དྲི་བ་དང་པོ་དེ་འདི་ཆགས་བསྡད་ཀྱི་ཡོད། ཁོ་རང་མཚན་ལ་ཡ་སངས་རྒྱས་ཤཱསྟྲི་ལགས་ཞུ་མཁན་ཞིག་འདུག་བཀའ་ཤག་སྐབས་12་དང་13་པའི་ལས་ཡུན་འདིའི་ནང་ལ་ཡ་བོད་རྒྱ་འབྲེལ་མོལ་ཐེངས་10་གནང་ཡོད་རེད། ཡིན་པ་ཡིན་ནའི་བཀའ་ཤག་སྐབས་14་དང་15་པའི་ལས་ཡུན་འདིའི་ནང་ལ་ཡ་བོད་རྒྱ་འབྲེལ་མོལ་ཐེངས་གཅིག་ཀྱང་བྱུང་མ་སོང་། འདིས་ཨ་ནི་རྒྱ་ནག་སྲིད་གཞུང་གིས་བཀའ་ཤག་སྐབས་14་པ་དང་15་ལ་ཡ་མཐོང་ཆུང་བྱས་པ་ཅིག་རེད་དམ། ཡང་ན་བཀའ་ཤག་སྐབས་14་པ་དང་15་པའི་གིས་བོད་རྒྱ་འབྲེལ་མོལ་ལ་ཡ་མཐོང་ཆུང་བྱས་པ་ཅིག་རེད། སྐུ་ཉིད་ལ་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཐབས་སུ་ཚད་ལྡན་གྱི་འཆར་གཞི་ ག་རེ་ཡོད་གསུང་རོགས་གནང་། མཚན་ལྡན་གྱི་ལ་ཁོ་རང་གིས་ཏོག་ཙམ་འབུར་འདོན་གནང་ཤག་ད་མཚན་ལྡན་གྱི་ཞེ་པོ་ཅིག་གི་ཐབས་ཇུས་ཚང་མ་ཡོད་བསྡད་མཁན་ཅིག་ད་ཁག་པོ་ཞེ་དྲག་རེད། ཡིན་ནའི་ད་བཀའ་ཤག་ད་ལྟའི་གི་སྐབས་དུས་དང་དེ་ཚོའི་སྐོར་དེ་སྤྱིར་བཏང་ལན་རྒྱབ་འདོད་མེད། ཁ་སང་སྔ་མ་ནས་ངས་ཞུས་ཡིན། ད་ལྟའི་དེ་བཟང་ངན་གང་ཡང་འགྲིག་མ་འགྲིག་གང་ཡང་ཞུ་གི་མེད་ཞེས་དེ་དམ་བཅའ་ད་ག་རང་གང་གནས་པའི་ཐོག་ནས། དཔེར་ན་ང་ལ་འགན་བསྐུར་བ་ཡིན་ན་ག་རེ་བྱེད་ཀྱི་ཟེར་དེ་རེད་པ། དེ་ཡིན་དུས་ད་ད་ལྟའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་རེད། ད་ནང་བཞིན་གྱི་མང་ཚོགས་ཀྱི་ཨ་ནི་ཅིག་འདོད་པ་རེད། མངོན་འདོད་ཟེར་བ་རེད། ད་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་པའི་དབུ་མའི་ལམ་གྱི་སྲིད་བྱུས་དེའི་འོག་ནས་རྒྱ་ནག་ལ་སྐད་ཆ་བཤད་ནས་མ་གཏོགས་ཅིག་གིས་ང་ཚོ་ཐབས་ལམ་སྟོན་ས་མེད་པ་འདི་ད་ཚང་མ་ལོག་ངེས་པ་རྙེད་དགོས་ཀྱི་ཡོད་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། དེ་གསལ་པོ་ཞེ་པོ་ཅིག་རེད། དཔེར་ན་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་ནི་ཐབས་ལམ་ཅིག་ཡོང་གི་ཡོད་དང་མེད་དང་། དེ་བསམ་བཏང་དགོས་ཡ་ཆེ་བ། དེ་ཡིན་ཙང་མ་ནི་ཡ་རྒྱ་ནག་གཞུང་ནི་ཡ་ཅིག་སྐད་ཆ་བཤད་དང་སྙོབ་ཡ་གི་ཐབས་ཤེས་བྱེད་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་ད་འགན་གཙོ་བོ་ཅིག་འཁྱེར་དགོས་ཡ་དེ་འཁྱེར་གྱི་རེད་བ། ཡིན་ནའི་བོད་རྒྱ་འབྲེལ་མོལ་གྱི་གནད་དོན་དང་འབྲེལ་བའི་གི་ཐོག་ནས། ང་ཚོ་ད་ལྟའི་གནས་སྐབས་ཀྱི་དངོས་ཡོད་ཀྱི་གནས་སྟངས་རྒྱ་ནག་གཞུང་གི་ལྟ་སྟངས་དང་ད་མཐོང་ཆུང་བཏང་རེད་མ་བཏང་སྐད་ཆ་དེ་ཡོང་བསྡད་ཀྱི་འདུག་བ། དེ་ཚོ་ལྟ་སྟངས་དང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་དང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་གི་རྗེས་ལ་ད་ལྟ་བཅའ་ཁྲིམས་ནང་ལ་ཡང་ད་བཅའ་ཁྲིམས་དོན་ཚན་དང་པོ་ནང་ལ་ཡང་རྒྱལ་བ་རིན་པོ་ཆེ་རང་ཆས་སུ་ཡོད་པའི་སྐུ་དབང་དང་འབྲེལ་བའི་ཐོག་ནས་དོན་ཚན་གསུམ་ཞིག་ཡོད་རེད། དེ་ཚོ་དང་རྒྱ་ལས་མ་བརྒལ་བ་བྱས་ནས་ང་ཚོའི་གི་བོད་རྒྱའི་གི་དཀའ་རྙོག་སེལ་ཡག་གི་གནད་དོན་འདིའི་སྒང་ལ་ཡང་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་རང་གི་དགོངས་པ་ལ་གཞི་བཞག་ཡ་དང་རྒྱལ་བ་རིན་པོ་ཆེ་འདི་སྐུ་འཚོ་བཞུགས་སྐབས་ལ་ཡང་ཞལ་བཞུགས་པའི་སྐབས་ལ་བོད་རྒྱའི་དཀའ་རྙོག་སེལ་ཐུབ་པ་ཡིན་ན་འདི་ང་ཚོ་བོད་པ་དང་བོད་མི་ཙམ་དུ་མ་ཡིན་པའི་གི་བོད་དང་བོད་མི་ཙམ་དུ་མ་ཡིན་པའི་གི་རྒྱ་ནག་གཞུང་དང་རྒྱ་ནག་མི་རིགས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་ཐུབ་ཡས་ཀྱི་ཡོད་པའི་སོང་ཙང་། ད་ལྟ་ང་ཚོའི་བསྒྲགས་གཏམ་དེ་ཚོའི་ནང་ལོགས་ལ་ཡང་འཁོད་ཡས་དེ་ག་རེ་འཁོད་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་གི་སྔ་རྗེས་བཀའ་སློབ་ནང་ལོགས་ལ་ཡང་རྒྱ་ནག་ལ་ཕེབས་ཡས་ཀྱི་དགོངས་པ་ཡོད་པ་དེ་ང་ཚོས་ཀྱི་གང་ཐུབ་ཐུབ་ཅིག་དེ་ལ་འབད་བརྩོན་ཞུ་གི་ཡིན་ཞུ་ཡས་དེ་རེད། གཅིག་ཆིབས་བསྒྱུར་གནང་ཐུབ་པ་ཡིན་ན། ཆིབས་བསྒྱུར་གནང་བ་ཡིན་ན་ཨ་ནི་རྩ་བའི་གི་ཅིག་ད་ལྟ་སྔོན་མ་ནས་བཀའ་གནང་བསྡད་ཡས་ཀྱི་ད་ཅིག་དེ་ཚོ་ཅིག་གནས་མཇལ་ཕེབས་ཡ་དང་སློབ་ཕྲུག་བྱེད་ཡ་དང་ཨ་ནི་སུའི་ཌེན་ལ་བཀའ་སློབ་གནང་ཡ་དེ་ད་རྒྱ་ནག་གི་ཚན་རིག་པ་ཚོ་བྱེད་ཡ་དང་ཨ་ནི་དེ་དང་མཉམ་དུ་ད་གཞན་པ་བཀའ་གནང་ཡ་དེ་གས་གནང་ཡོད་མ་རེད། དེ་ཡིན་ནའི་ཆིབས་བསྒྱུར་གནང་བའི་ཞོར་ལ་ཡ་ད་རྒྱ་ནག་འགོ་ཁྲིད་དང་སྐུ་མདུན་གཉིས་མཇལ་འཕྲད་ཞིག་གནང་བ་ཡིན་ན། ཞལ་དང་ཞལ་ཐུག་བྱས་མཇལ་འཕྲད་ཞིག་གནང་བ་ཡིན་ན་རྒྱལ་བ་རིན་པོ་ཆེ་ལྷག་བསམ་རྣམ་དག་རེད་བ། ད་ལྟ་བར་དུ་དཔེ་དགོངས་པ་གང་བཞེས་པ་དེ་གས་ཚང་མ་ལོ་བརྟན་པོ་བྱས་ནས་བཟུང་བསྡད་ཡོད་དུས། ཏན་ཏན་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡག་གི་ལྡེ་མིག་ཅིག་རྙེད་ཀྱི་རེད་བསམ། ད་དེ་ནས་མར་ཨ་ནི་ལམ་ཁ་ག་འདྲས་བཟོ་དགོས་ཡོད་ན། རོཌ་མེབ་ག་འདྲས་བཟོ་དགོས་ཡོད་ན། ཨ་ནི་བཀའ་ཤག་མཇུག་སྐྱོང་དགོས་ཡ་ག་རེ་ཡོད་པ་ནི་དེ་ཚོ་བྱས་ནས་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་འགན་ཅིག་མ་བཞེས་པ་ཡིན་ན། བོད་རྒྱའི་དཀའ་རྙོག་དེ་གང་ཡིན་པ་ཡིན་ན་ཁག་པོ་ཞེ་དྲག་རེད། ད་ལྟའི་དུས་ཚོད་དེ་རེད་བ། བྱས་ཙང་བཅའ་ཁྲིམས་ཀྱི་རྒྱ་ལས་མ་བརྒལ་བ་བྱས། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་དེ་ཚོ་གཙོ་བོ་གཞི་བཞག་པའི་ཐོག་ནས་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡག་གི་ལས་དོན་བྱེད་ཡ་དེ་གང་བྱེད་དགོས་སྐོར། ད་འདི་ཡ་ལན་ཚད་ལྡན་བྱེད་དང་མ་བྱེད་ཟེར། དཔེར་ན་ད་ལྟའི་གི་རྒྱ་ནག་གི་གནས་སྟངས་བལྟས་ཡོང་དུས་ཙམ་པ་ད་རྒྱ་ནག་གི་དཔེ་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལོ་ད་ནུབ་ཕྱོགས་རྒྱལ་ཁབ་དེ་གས་མང་པོ་ཅིག་ལ་ཡ་ཅིག་དགྲ་བཟོ་ཡ་དང་དེ་འདྲའི་གི་གནས་ཚུལ་དེ་གས་ཚང་མ་ལོ་ད་རྒྱུ་མཚན་གཞན་པ་གང་ཡང་མཐོང་ཐུབ་ཀྱི་མི་འདུག་ག་ཚོད་བསམ་བཏང་བ་ཡིན་ནའི། གཅིག་རང་གཅིག་དེ། ནད་ཡམས་འདིའི་རྐྱེན་པས་ཀྱི་རྒྱ་ནག་ནང་ལོགས་ལ་ཅིག་ལས་མེད་ཤུགས་ཆེན་པོ་ཞེ་པོ་ཆགས། སྤྱི་ཚོགས་ཀྱི་ཟང་ཟིང་ཞེ་པོ་ཆགས་པ་ཡིན་ན། ད་དེ་བ་གྲོང་པ་དེ་བ་ཅིག་དམག་རྒྱག་ཆོག་ཆོག་བཟོ་འདྲ་བྱས་བྱས་ཨ་ནི་ཅིག་རྒྱལ་ཞེན་ལངས་ཡག་བཟོ་འདྲ་བྱེད་མ་གཏོགས་ཅིག་གི་གཞན་པ་འདི་གའི་ཚང་མ་ལོག་ལ་ཁོང་ལངས་བྱས་ག་ཅི་བར་ད། ཁོང་ད་ལྟ་རྒྱ་ནག་གཞུང་གིས་གོང་ས་མཆོག་ལ་ཡ་ལྟ་སྟངས་འདི་ད་འབྲེལ་མོལ་ཡིན་པ་ཡིན་ནི་རེད་ན། ཆོས་ཕྱོགས་ནས་ཕར་ཆིབས་བསྒྱུར་ཡིན་པ་ཡིན་ནི་རེད། འདི་ལ་ཕལ་ཆེར་གཅིག་པ་ལྟ་སྟངས་གཅིག་པ་ཡིན་གྱི་རེད་དྲན་གྱི་འདུག་ཡིན་ནའི་ད་སྐུ་ངོ་ད་ལྟ་རྒྱ་ནག་ལ་ཡ་ཨ་ནི་ཆོས་ཕྱོགས་ནས་ཕར་ཅིག་གནས་སྐོར་གནས་གཟིགས་འདི་འདྲའི་ཅིག་གི་ཆིབས་བསྒྱུར་གསོལ་འདེབས་ཞུ་ཡས་ཀྱི་འདིའི་གི་རེ་བའི་གི་རྒྱབ་རྟེན་ག་རེ་གཟིགས་གནང་གི་ཡོད་ན། ད་རྒྱ་ནག་ཁོ་རང་ཚོས་ཀྱི་ཁེ་ཕན་མང་པོ་ཞིག་ལྟ་དགོས་རེད་བ། ཁེ་ཕན་མང་པོ་ཞིག་ལྟ་དགོས་ཀྱི་རེད། གཙོ་བོ་འདི་འཛམ་བུ་གླིང་གི་ཡིད་ཆེས་བྱེད་ཀྱི་ཡོད་མ་རེད་བ། དཔེར་ན་བོད་ཀྱི་དཀའ་རྙོག་སེལ་ཡས་ཀྱི་ལྡེ་མིག་བཟོ་འདྲ་ཅིག་རྙེད་པ་ཡིན་ན། ཨ་ནི་བོད་ཙམ་དུ་མ་ཡིན་པའི་གི་ཤར་ཏུར་ཀི་སི་ཐན་གྱི་མི་རིགས་ཡིན་པ་ཡིན་ནའི་འདྲ་འདུག་སོག་པོ་ཡིན་ནའི་འདྲ་འདུག་ད་མན་ཇུ་དེ་གའི་ད་ཉུང་ཉུང་ཞེ་པོ་ཆགས་ཚར་བ་རེད། ཁོ་རང་ཚོ་སྐད་རྒྱག་མཁན་དཀོན་པོ་ཞེ་པོ་ཆགས་བསྡད་ཡོད་དུས། དེ་གའི་དེ་ལས་མིག་དཔེ་ལྟ་ཡོད་པ་ཅིག་ཆགས་འགྲོ་གི་རེད། དེ་གི་རྒྱ་ནག་ལ་ཡང་ཁེ་ཕན་ཏན་ཏན་ཡོང་གི་རེད་བསམ། ཁེ་ཕན་ཅིག་བརྩི་དགོས་ཀྱི་རེད་བསམ། རྒྱ་ནག་འཛམ་བུ་གླིང་ནང་ལོགས་ལ་ཆེ་མཐོང་རག་ཡ་ལ་ཡ་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ཡིད་ཆེས་རྙེད་ཐུབ་པ་བཟོ་ཡ་ལ་ཡ་ཏན་ཏན་ཁེ་ཕན་ཅིག་ཡོང་གི་རེད་བསམ། འདིའི་གི་གདེང་ཚོད་འདི་ཐོག་ནས་ཞུ་གི་ཡོད་རེད། ཨ་ནི་ཡིན་ནའི་ད་ག་ད་ནང་རྒྱ་ནག་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་བོད་ཀྱི་དཀའ་རྙོག་འདི་ཨ་ནི་ང་ཚོ་འདོད་པ་གང་ཡང་མི་འདུག་ཁོ་ཡལ་འགྲོ་གི་རེད་བསམ་བསམ་འདྲ་ཞིག་དྲན་བསྡད་པ་ཡིན་ན་དེ་ད་བསྡད་ཀྱི་ཡོད་མ་རེད་བ། བྱས་ཙང་འདི་ཁོ་མུ་མཐུད་ནས་གནས་དགོས་ཡས་ཀྱི་གནས་སྟངས་ཤིག་ཡིན་དུས་ཙམ་པ་ལ། ད་གིན་གོང་གི་སྐད་ཆ་འདི་ཚོ་ད་ཚང་མ་འབྲེལ་བ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་ལ་ཕེབས་མ་ཐག་ནས་བྱས་ནས་དམངས་གཙོ་དབུ་བརྙེས་ཡ་དང་ད་འདི་གའི་ཚང་མ་ལོ་པད་རིམ་པས་རིམ་པས་བྱས་ནས་སྐུ་དབང་གནང་བྱས་ད་མ་འོངས་པ་སྐུ་མདུན་སྐུ་འཚོ་མ་བཞུགས་པའི་སྐབས་ལ་ཡིན་པ་ཡིན་ནའི་བོད་པ་ཚོ་སོ་སོ་སོའི་རྐང་པའི་ལངས་ནས་ཨ་ནི་ཅིག་སྒྲིག་འཛུགས་ཅིག་སྟངས་འཛིན་བྱ་ཐུབ་ཡ། དེ་འདྲ་ཅིག་གི་གནས་བབ་ཅིག་བསྐྲུན་ཐུབ་ཡ་དགོངས་པ་བཞེས་པ་རེད། སྐུ་ངོ་ད་ལྟ་འབྲེལ་མོལ་དང་འབྲེལ་ནས་སྐུ་ངོ་གི་གསུང་བཤད་ལས་རིམ་ཅིག་མང་ཚོགས་དང་གླེང་མོལ་གྱི་གསུང་བཤད་ལས་རིམ་ཅིག་ཐོག་ལ་ཡ་དེ་འདྲས་བཀའ་གནང་ཤག་དབུ་མའི་ལམ་གྱི་སྲིད་བྱུས་འོག་ནས་ཐབས་ལམ་ག་འདྲ་ཞིག་བཏོན་པ་ཡིན་ན་ཡང་ཐབས་ལམ་དེ་ག་རང་འགྲོ་དགོས་འོག་ལ་ཡ་འགྲོ་དགོས་མ་ཁྱབ་པ་མེད་པ་རེད། དཔེར་ན་ཆ་བཞག་ན། ད་ལྟ་རང་སྐྱོང་གི་གནས་བབ་འདི་དང་འབྲེལ་ནས་སི་པེན་དང་ཨི་ཊ་ལི་དང་ཨིང་ལན་གྱི་འོག་ལ་ཨའི་རིཤ་དང་སི་ཀོ་ཊིཤ་སའུ་ཊི་རོལ་ལ་སོགས་པ་འདི་གས་དེ་ཁོང་ལུང་འདྲེན་གནང་ཤག་ཨ་ནི་རང་སྐྱོང་གི་གནས་བབ་གཞན་པའི་སྐོར་ལ་ཡང་བཀའ་གནང་ཡོད་དུས་ག་ལ། གང་ཚེ་གང་ལྟར་བོད་པ་དང་རྒྱ་མིའི་འཆམ་མཐུན་དང་ཨ་ནི་ཅིག་ཆོལ་ཁ་གསུམ་གྱི་མངོན་འདོད་དང་མཐུན་པ་དང་དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་གོ་བསྡུར་བྱེད་ཆོག་གི་རེད། བཀའ་མོལ་འདི་གི་ཨ་ནི་འབྲེལ་མོལ་གྱི་ཨ་ནི་ཅིག་འབྲེལ་མོལ། བོད་རྒྱ་འབྲེལ་མོལ་གྱི་ད་ལྟ་རང་སྐྱོང་གནས་བབ་གསར་བ་ཅིག་ལ་ཡ་ཨ་ནི་ཅིག་འཚོལ་ཡ་གི་གོ་བ་ཅིག་ཡོང་གི་འདུག་བ་ལ། ཨ་ནི་འདི་ཨ་ནི་ཅིག་རྒྱ་མི་གིས་བདག་པོ་རྒྱག་གི་རེད་དགོངས་ཀྱི་ཡོད་ན། ད་མི་སོ་སོ་སོའི་གི་ངོས་ནས་ཚོད་དཔག་བྱེད་ཡ་དང་ད་གནས་སྟངས་ལ་ཞིབ་འཇུག་བྱས་བྱས་ཨོ་དེ་འདྲ་ཞིག་བྱས་པ་ཡིན་ན་ཁོང་ཚོ་ལ་ཁེ་ཕན་དེ་འདྲ་ཞིག་འདུག་ང་ཚོ་ལ་ཁེ་ཕན་དེ་འདྲ་ཞིག་འདུག་དེ་འདྲ་ཞིག་བྱས་པ་ཡིན་ན་གནས་སྟངས་དེ་འདྲ་ཆགས་ས་རེད་བསམ་ན་ཚོད་དཔག་ཅིག་ད་བྱེད་དགོས་རེད་བ། དེ་བྱེད་དགོས་ཀྱི་ཡོད་དུས། སྤྱིར་བཏང་ངས་སྔོན་མ་ནས་བཤད་བསྡད་ཀྱི་ཡོད། རང་སྐྱོང་ཟེར་དུས་ཙམ་པ་ཡང་མདོ་ལ་ཡ་བཀོད་བརྒྱབ་བཞག་པ་ནང་བཞིན་མ་རེད་ད། འདི་གནས་བབ་མང་པོ་ཅིག་ལ་ཡ་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་རག་ལས་ཀྱི་རེད། ལྷག་པར་དུ་ཨ་ནི་རང་སྐྱོང་གནས་སའི་གི་དབུས་གཞུང་དང་ས་གནས་གཞུང་གི་གནས་བབ་དང་མི་མང་དང་དཔལ་འབྱོར་དང་མང་པོ་ཞེ་པོ་ཅིག་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འཛམ་བུ་གླིང་ནང་ལོགས་ལ་རང་སྐྱོང་གི་གནས་བབ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་མ་འདི་གའི་ཚང་མ་ལོ་གཅིག་པར་ཁབ་བརྒྱབ་པ་ནང་བཞིན་བྱས་ནས་ཕོ་ཊོ་ཀོ་པི་བརྒྱབ་པ་ནང་བཞིན་བྱས་ནས་གཅིག་མཚུངས་ཅི་ཡང་ཡོད་མ་རེད། མ་འདྲ་མ་འདྲ་ཤ་སྟག་རེད། དེ་ཡིན་དུས་ག་རེ་ཟེར་དགོས་རེད། ད་ལུང་པ་གཞན་པ་གི་དཔེ་སྦྱར་ཡོང་དུས་ཙམ་པ་ལུང་པ་གཞན་པའི་ནང་ལོགས་ལ་ཡང་དེ་འདྲའི་ཉམས་མྱོང་ག་རེ་ཟེར་དགོས་རེད། ད་སྔོན་མ་ལག་ལེན་བསྟར་བའི་གི་དགེ་དང་སྐྱོན་ག་འདྲ་ཆགས་ཀྱི་འདུག་དེ་ཚོ་གནས་བབ་དེ་ཚོ་ང་ཚོ་སྦྱང་ཡ་ཅིག་ཡོང་གི་ཡོད་རེད་བ། ད་རེ་བ་ཡོད་དང་མེད་ཟེར་ཡ་དེ་ང་ཚོའི་དེའི་ནང་ལོགས་ལ་ཨེ་ལི་མེན་ཊི་དེ་དང་པོ་ཨ་ནི་ངའི་དེ་ཅིག་གསར་པ་ཅིག་སླེབས་ཡ་གི་ཁྱེད་རང་ཅིག་རྡོག་མཐོང་གི་འདུག་ཟེར་ཡ་ཅིག་ཡོད་རེད་བ། མཚོན་རྟགས་འདྲ་ཅིག་དེ་འདྲ་བོ་ཆ་བཞག་གི་ཡིན་ན། ད་ད་ལྟའི་གནས་བབ་འདི་ལོ་དེ་ག་ཞིག་ཕྱིན་པ་རེད་བ། རྒྱ་ནག་མཉམ་དུ་བསྐྱར་དུ་ང་ཚོ་འབྲེལ་མོལ་འདྲ་བོ་ཅིག་དང་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ནའི་གཞི་རྩ་བཞག་ས་དེ་2008་ལ་ཡང་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་འདི་སྒང་ལ་གཞི་རྩ་བཞག་དགོས་ཡོད་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། ཡང་མིན་ན་རྒྱ་ནག་ཁོ་རང་ཚོའི་ཡིག་ཆ་གཞན་པ་ཅིག་འཁྱེར་ཅིག་བཞག་དགོས་ཡོད་རེད། དེ་འདྲ་ཅིག་མེད་ན་འགྲོ་ས་ཡོད་མ་རེད། ད་དེ་ནས་མར་རིམ་པས་བྱས་ནས་བསམ་བཏང་བྱས། ད་དངོས་ཡོད་གནས་ཚུལ་དེ་ཚོ་གཞི་བཞག་ནས་ད་ལྟའི་གི་དངོས་ཡོད་གནས་ཚུལ་དེ་གའི་དེ་གཞི་བཞག་ནས་ཨ་ལས་དང་པོ་རྒྱ་ནག་ལ་མ་བཤད་སྔོན་ནས་ང་རང་ཚོ་ནང་ཁུལ་ལ་ཅིག་མཐུན་དགོས་རེད་པ། སྔོན་མ་བསམ་ཚུལ་དེ་འདྲ་བྱུང་ཡོད་རེད་པ། དེ་ཡིན་ཙང་ང་རང་ཚོ་ནང་ཁུལ་མཐུན་ཡས་ཆེད་དུ་དེ་ལ་ངས་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཟེར་ཡ་དེ་རྒྱུ་མཚན་དེ་འདི་རེད། གྲོས་ཚོགས་ལ་ཡིན་པ་ཡིན་ནའི་ད་གསང་བའི་ཚོགས་འདུ་ཚོགས་དགོས། གསང་བ་ལྷག་དང་མི་ལྷག་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། ཡིན་ནའི་གསང་བའི་ཚོགས་འདུ་ཚོགས་ཡ་གི་དེ་འདྲའི་ཆ་རྐྱེན་ཡོད་པའི་སོང་ཙང་ཨ་ནི་གྲོས་ཚོགས་ལ་གྲོས་བསྡུར་ཞུ་གི་ཡིན་ཟེར་ཡ་དེ་གནས་སྟངས་དེ་ད་དམངས་གཙོའི་གི་འགྲོ་ལུགས་ཀྱི་ད་due process ལབ་ཡ་ཅིག་ཡོད་རེད་པ། དེ་ཆ་ཚང་ཞིག་ཕར་ཕྱིན་བྱས་བཀའ་ཤག་གི་ཐག་གཅོད་ཙམ་དུ་མ་ཡིན་པའི་གི་སྲིད་བྱུས་དང་མི་རིགས་རང་ཁྱོན་ཡོངས་ཀྱི་འབྲེལ་བ་ཆགས་ཀྱི་ཡོད་ཙང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གོ་བསྡུར་ཞུས་བྱས་ཨ་ནི་ཚང་མས་མོས་མཐུན་བྱུང་བ་ཡིན་ན་དེ་སྒང་ལ་གོམ་པ་རྒྱག་ཡ་འོ་འདུག་སེ་བྱས་བྱས་བསམ་བློ་དེ་རེད་གནང་། ད་ལྟ་འབྲེལ་མོལ་དང་འབྲེལ་བྱས་དྲི་བ་ཕལ་ཆེར་མཐའ་མ་འདྲ་བོ་ཅིག་འདི་ཆགས་བསྡད་ཀྱི་ཡོད། ང་ཚོས་འདུག་སེ་མར་ཕྱི་མིག་བལྟས་ཡོང་ད་ད་རེས་སང་ཉིན་རྒྱ་ནག་གི་གནས་སྟངས་འདི་ཁྱིམ་མཚེས་རྒྱལ་ཁབ་དང་རྒྱ་ཆེ་ས་ནས་རྒྱལ་སྤྱི་ཁྱོན་ཡོངས་ནས་ད་མ་མཐུན་པ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་འདི་ཕྱི་གསལ་ནང་གསལ་ད་ཅིག་ཧ་གོ་ཡོང་གི་རེད། དེ་གནས་སྟངས་འདི་འདྲས་ཅིག་ད་དཔེར་ན་རྒྱ་ནག་ལ་ཡ་མ་མཐུན་པ་དང་མ་དགའ་བའི་གི་རྣམ་པ་ཤུགས་ཆེན་པོ་ཐོན་བཞིན་པའི་འདི་འདྲའི་གནས་སྟངས་འོག་ལ་ཡ། ཨ་ནི་ད་ཁོང་སྤྱིར་བཏང་ད་ལྟ་གོང་དུ་བེག་གསུངས་སོང་། ཕྱི་དྲིལ་ལས་ཁུངས་ཀྱི་ཕྱི་དྲིལ་ལས་ཁུངས་དང་ཨ་ནི་དེའི་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པའི་ངོས་ནས་ཨ་ནི་ཕྱི་འབྲེལ་གྱི་ལས་དོན་གནང་ཕྱོགས་དེ་ཨ་ནི་ད་ཡོད་ཐབས་ཇུས་ཀྱི་སྒྲོམ་གཞི་དེ་ག་རང་བར་ལ་ཡ་བསྐྱོད་གནང་རྩིས་ཡོད་ན་ཡང་ཅིག་ཁ་ཕྱོགས་གསར་བ་ར་ཅིག་ཕེབས་ཀྱི་རེད། ཁ་ཕྱོགས་གསར་བ་ཕེབས་པ་ཡིན་ན་དཔེར་ན་ངའི་དྲན་ཡ་ལ་ཡ་དེ་སྔ་80་ཐམ་པ་རེད། 90འི་འགོ་སྟོད་དེ་བ་ལ་ཡ་ཨ་ནི་ཕྱི་དྲིལ་བཀའ་བློན་དང་ཨ་ནི་ཅིག་གི་ཕྱི་དྲིལ་སྐུ་ཚབ་དོན་གཅོད་རྣམ་པ་ཚོ་མཉམ་རུབ་ཀྱི་ཐོག་ནས་དེ་དུས་ཡང་ནུས་པ་དམིགས་བསལ་ཐོན་ཡོད་པ་འདྲ་བོ་ཅིག་ད་སོ་སོ་སྒེར་གྱི་མཐོང་སྣང་འདྲ་བོ་རེད་བ་ལ། ཨ་ནི་དེ་འདྲའི་སྒང་ལ་ཡང་བསྐྱོད་ཡས་ཀྱི་དགོངས་པ་བཞེས་གནང་གི་ཡོད་ན་ད་མ་འདྲ་བ་དང་གསར་བ་ཅིག་ད་ལྟའི་སྒྲོམ་གཞི་རང་འཇགས་ཆགས་ཀྱི་ཡོད་ན་དེ་མིན་གྱི་ཡང་ཅིག་ཁ་ཕྱོགས་ག་འདྲ་ར་ཅིག་ཕེབས་རྩིས་ཡིན་ན། སྤྱིར་བཏང་གི་འཛིན་སྐྱོང་གི་སྒྲོམ་གཞི་འདི་བཅའ་ཁྲིམས་ནང་ལ་གཏན་ལ་ཕབ་བཞག་པའི་འཛིན་སྐྱོང་གི་སྒྲོམ་གཞི་ཞིག་རེད་བ། དེའི་ནང་ལོགས་ལ་ཡ་ད་ལྟ་སྒྲིག་གཞི་ཁག་མར་ལུང་འདྲེན་བྱས་ཡོང་དུས་ཙམ་པ་དེའི་ནང་ལོགས་ཟུར་མཚམས་ཚོའི་ནང་ལོགས་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ག་རེ་ག་རེ་ཁྱབ་ཁོངས་ག་རེ་ག་རེ་ཡིན་མིན་དང་རང་སྐྱོང་སྡེ་ཚན་ཚོ་ག་རེ་ཡིན་མིན་དེ་གའི་ཆ་ཚང་ཞིག་མར་བཀོད་བཞག་ཡོད་རེད། དེ་གའི་དེ་ཨ་ནི་འགྱུར་བ་གཏང་དགོས་ཀྱི་ཡོད་ན་དང་པོ་འདི་ལ་ལྟ་ཅིག་འགྱུར་བ་ཞིག་གཏང་དགོས་པ་རེད་བ། ཕྱི་དྲིལ་ལས་ཁུངས་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ན་སྤྱི་ཡོངས་ཀྱི་ལས་ཁུངས་ཀྱི་Organizational Structure ལབ་ཀྱི་རེད་བ། འཛིན་སྐྱོང་གི་ཅིག་སྒྲོམ་གཞི་འདི་ལ་འགྱུར་བ་གཏང་དགོས་ཡག་གནས་སྟངས་གང་ཡང་མཐོང་གི་ཡོད་མ་རེད། ད་ཡིན་ནའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཡིན་ནའི་རེད། ལས་དོན་བྱེད་མཁན་གྱི་མིའི་གྲངས་ཀ་ཐོག་ནས་ཡིན་པ་ཡིན་ནའི་རེད། དེ་ཚོ་བསམ་བློ་མང་པོ་ཞིག་གཏང་དགོས་ཀྱི་འདུག་ག་རེ་ཟེར་ན། དཔེར་ན་བྱང་ཨ་རི་འདྲ་བོ་ཕྱིན་པ་ཡིན་ན་བྱང་ཨ་རི་ང་ཕ་གིར་ལས་ཀ་བྱས་པ་རེད། མི་བཞི་ལྔ་ཞིག་མ་གཏོགས་ཡོད་མ་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་29་30་ཙམ་ཡོད་རེད། དེ་ཚོ་ལ་འབྲེལ་བ་བཞག་དགོས་ཀྱི་རེད། ཆོས་ཚོགས་ཁག་འབྲེལ་བ་བཞག་དགོས་ཀྱི་རེད། ལུང་པ་གཉིས་འབྲེལ་བ་བཞག་དགོས་ཀྱི་ཡོད་ན་ཡང་བོད་རིགས་རང་ལ་འབྲེལ་བ་བྱེད་མཁན་ལས་བྱེད་ཞིག་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་ཡ་དེ་འདྲའི་གི་ད་དེ་འདྲའི་གི་གནས་སྟངས་དེ་ཚོ་དང་། ཨ་ནི་ལས་དོན་གང་བྱེད་པ་ཡིན་ནའི་ལམ་སྟོན་གསལ་པོ་ཡོད་པའི་ཐོག་ནས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་སྲིད་ལས་ཁུངས་ལ་གཅིག་ཐུག་ག་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཕྱི་སྲིད་ལས་ཁུངས་ལ་ག་རེ་བྱས་ནས་ཐུག་ག་འགྲོ་དགོས་ཀྱི་རེད། གནས་ཚུལ་ག་རེ་ཆགས་སོང་། དེའི་རྐྱེན་པས་ཀྱིས་བོད་ནང་ལོགས་ལ་གནད་དོན་ག་རེ་ཆགས་ཀྱི་འདུག་དེའི་གི་ད་consequences ཡོད་རེད་བ། མཇུག་འབྲས་དེ་ག་རེ་ཆགས་ཀྱི་འདུག་ཨ་ནི་འདི་ལ་ཡང་ང་ཚོའི་གི་རེ་བ་ག་རེ་བཅོལ་གྱི་ཡོད། ཨ་སཀ་ཟེར་གྱི་འདུག་བ། དེ་ཚོ་ཕར་གསལ་པོ་བྱས་བྱས་ལམ་སྟོན་བྱས་ནས་ཨ་ནི་ལས་དོན་བྱས་པ་ཡིན་ན་ད་ད་ལྟ་འདི་དང་ཨ་ནི་དེའི་སྒང་ལ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་གཞོན་སྐྱེས་གཙོ་བོ་གྱུར་པའི་གི་ཨ་ནི་བོད་རིགས་དང་བླངས་པ་དེ་གའི་དཔུང་སྡེ་ཞིག་བྱུང་བ་ཡིན་ན་ཨ་ནི་དེའི་གི་ལས་དོན་བྱེད་ཕྱོགས་དང་ཚང་མ་བྱས་པ་ཡིན་ན་བྲེལ་བ་ཚ་པོ་ཞེ་པོ་ཆགས་འགྲོ་གི་རེད། དེ་ལས་དོན་བྱེད་ཕྱོགས་དེའི་གི་ད་སྒྲོམ་གཞི་གི་སྐྱོན་དམིགས་བསལ་མཐོང་གི་མི་འདུག་ལགས་ལགས་སོ། ད་ལྟ་འདས་མ་ཐག་པའི་སྤྱི་འཐུས་གྲོས་ཚོགས་འདིའི་ནང་ལ་ཡ་སྤྱི་འཐུས་ཁ་ཤས་ཀྱིས་དབུ་མའི་ལམ་གྱི་ཐོག་ནས་འབྲེལ་མོལ་ཡོང་ཡས་ཀྱི་གདེང་ཚོད་མེད། འདི་ལ་རེ་བ་དང་ཡིད་ཆེས་ཡང་མེད། གསུང་མཁན་བྱུང་སོང་། དེ་ནང་བཞིན་གྱི་མང་ཚོགས་ནང་ལོགས་ལ་ཡ་ད་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་འགྱུར་བ་དགོས་ཀྱི་འདུག་ལབ་ནས་ད་གསུང་མཁན་ཁག་ཅིག་ཡོང་བསྡད་ཡོད་རེད། བསམ་ཚུལ་འདིའི་ཐད་ལ་ཡ་ཨ་ནི་ཅིག་གཟིགས་སྟངས་དང་ངོས་འཛིན་ག་འདྲ་གནང་གི་ཡོད་ན། ད་འདི་གསར་པ་དེ་འདྲ་གང་ཡང་མ་རེད་བ། གནས་ཚུལ་དེ་ཡོད་དེ་ཡོད་བཞིན་པ་རེད། ཨ་ནི་ཁོང་གྲོས་ཚོགས་ནང་ཚོར་བ་ཆེན་པོ་སྒང་ལ་ཡ་དེ་འདྲས་གསུངས་ཡོང་གི་འདུག་བ་ལ། ད་དེ་ཚོ་ཕྲན་ཁ་དེ་ད་སྤྱིར་བཏང་ངས་ལན་རྒྱག་དགོས་ཡག་གནས་སྟངས་བཟོ་འདྲ་ཞིག་མ་རེད། གྲོས་ཚོགས་ཀྱི་འཐུས་མི་ཞིག་ཡིན་པའི་ཆ་ནས། གྲོས་ཚོགས་འཐུས་མི་ཚང་མས་ཀྱི་སོ་སོ་སོའི་གི་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་དང་དེའི་ནང་ལོགས་ལ་ཡ་གྲོས་ཚོགས་ནང་ལ་ག་རེ་འཁྱེར་ཆོག་གི་ཡོད་དང་མེད་དེ་གའི་ཚང་མ་ལ་སོ་སོ་ཤེས་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་ཡ་གྲོས་ཚོགས་ནང་ལོགས་ལ་ཡ་གསུངས་པ་ཙམ་གཅིག་གིས་ནུས་པ་ཐེབས་པ་དེ་འདྲའི་སྐད་ཆ་དེ་འདྲ་གང་ཡང་མ་རེད། ད་དངོས་གནས་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན་ད་ཁྲིམས་འཆར་གྱི་ངོ་བོ་ཐོག་ནས་འཁྱེར་ཡོང་ཡ་ད་དེ་ཚོ་འཁྱེར་ཡོང་དགོས་ཀྱི་རེད་མ་གཏོགས་ཅིག་གིས་གྲོས་ཚོགས་ནང་གསུངས་པ་ཙམ་ཅིག་ཕན་གྱི་ཡོད་མ་རེད། ཨ་ནི་ལྷག་པར་དུ་མི་མང་གི་སྐུ་ཚབ་བྱས་ནས་མང་ཚོགས་ལ་སྐད་ཆ་བཤད་ག་འགྲོ་བའི་སྐབས་ལ་ཡ་ད་ལྟ་དེ་ལ་སོ་སོའི་གི་གྲོས་ཚོགས་ནང་ལ་ག་རེ་གསུང་གི་ཡོད་མེད་ལ་མ་ལྟོས་པའི་གི་མང་ཚོགས་ནང་ལ་གསུང་ག་འགྲོ་དུས་ཙམ་པ་ལ་ཡ་དབུ་མའི་ལམ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་འགྲེལ་བཤད་རྒྱབ་དགོས་ཀྱི་རེད་མ་གཏོགས་ཅིག་གིས་འདི་འགྲེལ་བཤད་མ་རྒྱབ་པ་ནི་ཏག་ཏག་བསྡད་ཀྱི་མ་རེད་བ། གཞུང་འབྲེལ་གྱི་ལས་དོན་བྱ་བའི་སྐབས་ལ། འོ་དེ་འདྲའི་གི་གནད་དོན་དེ་ཚོའི་ཐོག་ལ་ད་སྔས་མ་ནས་གྲོས་ཚོགས་རང་ནང་ལོགས་ལ་ཡ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ནས་བྱས་བྱས་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། གལ་སྲིད་ལངས་ཕྱོགས་འདི་འགྲིག་གི་མི་འདུག་ན་ལངས་ཕྱོགས་དེ་ལས་ཡག་ག་དེ་འདྲ་ཅིག་ཡོད་ཟེར་ཡ་ཅིག་དེ་ཡང་སྦྱོར་དངོས་རྗེས་གསུམ་ཚང་བ་ཅིག་དགོས་ཀྱི་རེད་ད་ཟེར་ནས་སུ་གཅིག་སྟོན་ཡ་ཁྱད་མི་འདུག་བ་ད་ལྟ་བར་དུ། རེད་བ། ད་ཐབས་ལམ་བཟང་ང་ཞིག་སྟོན་ཡ་ཡོད་པ་ཡིན་ན་ཡིན་ད་ཡིན་བོད་མི་ཚང་མ་ལོག་ལ་ཡ་གང་ལྟར་དགོས་ཡ་དེ་ག་དེ་རང་དབང་དེ་དགོས་ཀྱི་ཡོད་རེད་བ། དེ་ལས་བཟང་ང་དེ་འདྲ་རག་ཡ་ཡོད་པ་ཡིན་ན་ཡིན་ད་ཡིན། དེ་བྱེད་དགོས་རེད། ཡིན་ནའི་འདིའི་འགྱུར་བ་བཏང་བ་ལ་ཡང་བརྒྱུད་རིམ་ཆ་ཚང་ཞིག་འགྲོ་དགོས་ཀྱི་རེད། གལ་སྲིད་དེ་འདྲའི་ཅིག་འགྱུར་བ་བཏང་ཡ་གི་ད་ཁྲིམས་འཆར་གྱི་ངོ་བོ་ཐོག་ནས་བརྗོད་བྱ་ངོ་བོ་ཐོག་ནས་ག་རེ་སླེབས་ཀྱི་ཡོད་པ་ཡིན་ནའི་ཅིག་སླེབས་པ་འདྲ་བོ་ཕྱིན་པ་ཡིན་ན་གྲོས་ཚོགས་ནང་ལ་སླེབས་པ་འདྲ་བོ་ཕྱིན་པ་ཡིན་ན་དེའི་བརྒྱུད་རིམ་དེ་ཆ་ཚང་ཏག་ཏག་བྱས་ནས་ང་ཚོ་due process དེ་ཏག་ཏག་འགྲོ་དགོས་ཀྱི་རེད། ག་རེ་ཟེར་ན་སྔོན་མ་ད་ལྟའི་གི་ང་ཚོ་སྲིད་བྱུས་ཟིན་བསྡད་ཡ་འདི་རྒྱལ་བ་རིན་པོ་ཆེ་གིས་བསྐྱར་ནན་གནང་ནས་སྲིད་བྱུས་ཟིན་བསྡད་ཡ་འདི་97ལོ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་བཞག་པ་ཅིག་རེད་བ། དེའི་སྔོན་གྱི་བརྒྱུད་རིམ་འདི་ལ་མང་ཚོགས་ཀྱིས་མང་མོས་འོས་བསྡུ་བྱེད་ཡ་གི་ལས་རིམ་ཅིག་བང་བསྒྲིགས་པ་རེད། དེ་ཡིན་ནའི་མང་མོས་འོས་བསྡུ་བྱེད་མ་དགོས་ཐོག་བྱས་བསམ་ཤོག་རང་ཤུགས་ཆེན་པོ་ཞིག་བྱུང་ཙང་བྱེད་མ་དགོས་ཐུག་པ་རེད་བ། ཨ་ནི་དེའི་སྔོན་ལ་ཡང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་པ་ད་དེ་ཚོ་གི་བརྒྱུད་རིམ་འདི་ཡོད་དུས་ཙམ་པ་ལ་མ་འོངས་པ་འདི་འགྱུར་བ་བཏང་པ་ཡིན་ནའི་ཨ་ནི་མང་མོས་འོས་བསྡུ་ཅིག་གི་བརྒྱུད་རིམ་གྱི་ཐོག་ནས་བཏང་དགོས་ཀྱི་རེད་མ་གཏོགས་ཅིག་གི་གྲོས་ཚོགས་གཅིག་པོ་གི་ཐག་གཅོད་པའི་གི་འགྲིག་ཐབས་ཡོད་མ་རེད། ག་རེ་འདི། ཁོང་ད་ལྟའི་སྲིད་སྐྱོང་གི་དངོས་གཞིའི་འོས་མི་རྣམ་པ་གཉིས་ཀ་ལོག་གི་ད་སྤྱི་བཏང་ནས་ལས་འགན་ཆགས་ཆགས་དགོས་པ་རེད། ཆབ་སྲིད་ཀྱི་ལས་འགན་ཆེ་ཤོས་དེ་བོད་རྒྱ་འབྲེལ་མོལ་ཡོང་ཐུབ་ཡ་ལ་འབད་བརྩོན་གནང་གི་ཡིན་གསུང་གི་ཡོད་རེད། ད་གལ་སྲིད་ངས་ད་ལྟ་གོང་དུ་བཀའ་འདྲི་ཞུས་པ་ནང་བཞིན། མ་འོངས་པ་ལོ་50ནང་ད་དུང་གནས་སྟངས་དེ་འདྲའི་རང་འཇགས་ལྷག་པ་ཡིན་ན་མང་ཚོགས་ཀྱི་ངོས་ནས་དབུ་མའི་ལམ་ལ་ཡ་ཡིད་ཆེས་བརླག་ཡ་གི་ཉེན་ཁ་གཟིགས་མི་འདུག་འདི་ཉེན་ཁ་འདི་སྔས་མ་ནས་ཡོད་པ་འདྲ་བོ་ཅིག་རེད། ད་མ་འོངས་པ་གི་གང་ལྟར་གནས་སྟངས་མ་འོངས་མི་རབས་ཀྱི་ཆེད་དུ་ང་ཚོས་ཐག་གཅོད་ཐུབ་ཀྱི་མ་རེད་བ། ང་ཚོ་ང་རང་ཚོ་གི་འགན་ཡོད་པའི་སྐབས་ལ་ད་འདིའི་སྐབས་ཀྱི་ཁྱོན་ཡོངས་ཀྱི་གནས་སྟངས་བལྟས་ནས་སེམས་ཀྱི་ཚོར་བ་ཙམ་དུ་མ་ཡིན་པའི་གི་རྒྱུ་མཚན་ཡང་དག་ལ་བལྟས་ནས་ད་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་གོ་སྐབས་ག་འདྲ་ཞིག་ཐོན་ས་རེད་ཐོན་ས་མ་རེད། ཐོན་པ་ཡིན་ན་འདི་ལ་གོ་སྐབས་ག་འདྲ་ཞིག་དམ་འཛིན་བྱེད་དགོས་ཀྱི་འདུག་ དེ་གའི་ལྟ་ཡ་དེ་ཆ་ཚང་ཞིག་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད་བ། གལ་སྲིད་མ་འགྲིག་པའི་གནས་སྟངས་འདྲ་པོ་ཅིག་འབྱུང་འགྱུར་ལོ་5་10་15་དེ་ད་ང་ཚོ་འགན་འཁྱེར་ཏེ་དཔེར་ན་ལོ་5་འགན་སྤྲད་པ་འདྲ་པོ་ཕྱིན་པ་ཡིན་ནའི་ལོ་5་ནང་ལོགས་ལ་ཡ་གང་བྱུང་དང་མ་བྱུང་གི་གནས་བབ་དེ་མི་མང་ལ་རྩིས་ཤིག་རྒྱག་དགོས་ཆགས་ཀྱི་རེད་བ། དེ་འདྲས་དེ་འདྲས་འབད་བརྩོན་བྱས་པ་ཡིན། དེ་འདྲས་ཆགས་སོང་། དེ་འདྲས་དེ་འདྲས་བྱས་པ་ཡིན། དེ་འདྲས་ཆགས་སོང་ཟེར་ཡ་ཅིག་དགོས་ཀྱི་རེད་བ། བྱས་ཙང་མི་མང་ལ་ཡ་རྩིས་རྒྱག་ཡ། མི་མང་ལ་ལན་རྒྱག་ཡ། མི་མང་ལ་འགན་འཁྱེར་ཡ་ཟེར་ཡ་དེ། དེ་ཚོ་འདི་དང་མཉམ་དུ་གྲོས་ཚོགས་ལ་འགན་འཁྱེར་ཡ་དེ་གའི་ཆ་ཚང་ཞིག་འཁྱེར་བསྡད་པ་ཡིན་ན། ཨ་ནི་མང་ཚོགས་ཡིན་པ་ཡིན་ནའི། དཔེར་ན་ཆབ་སྲིད་འགན་འཁྱེར་མཁན་ཞིག་ཡིན་པ་ཡིན་ན་ཁོ་ལ་རྫུ་འཕྲུལ་བསྟན་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། བྱས་ཙང་མང་ཚོགས་ཀྱི་ངོས་ནས་བྱེད་དགོས་ཡ་དེ་གའི་ནུས་པ་དེ་ཆ་ཚང་ཞིག་ཡ་སྤུངས་རོགས་བྱས་པ་ཡིན་ན། སྒྲིག་འཛུགས་མགོ་འཁྱེར་མཁན་མགོ་ལ་བསྡད་མཁན་ཚོ་ཡིན་པ་ཡིན་ནའི་ཕར་མང་ཚོགས་ལ་སྙོབ་ཡ་གི་ཐབས་ཤེས་བྱས་བྱས་ནུས་པ་མཉམ་སྤུངས་ཟེར་ཡ་དེ་འདི་སྐད་བཤད་ཀྱི་ཡོད་རེད། གཞུང་ངོ་དང་གཞུང་ངོ་མ་ཡིན་པ་དང་གཞོན་པ་དང་རྒན་པ་དང་ད་མང་པོ་ཞེ་པོ་ཅིག་ང་ཚོ་བཤད་ཀྱི་ཡོད་རེད་བ། དེ་བཞིན་ད་ཚང་མ་ལོ་སོ་སོ་སོ་གི་ང་བོད་པ་ཅིག་ཡིན། ང་ལ་ཡང་དམིགས་བསལ་གྱི་ལས་འགན་ཅིག་ཡོད་བསམ་ཡ་གི་ངེས་པ་དེ་རྙེད་པ་ཡིན་ན། དེ་རྙེད་པའི་རྒྱུ་མཚན་ལ་བརྟེན་ནས་ད་ང་བོད་སྤྱི་པའི་དོན་དག་ལ་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་ཡ་གི་བསམ་བློ་དེ་སླེབས་དགོས་རེད་བ། འོ་དེ་འདྲ་ཅིག་ལམ་ཁ་སྒང་ལ་ཡར་ཁྲིད་ཐུབ་པ་ཡིན་ན་ང་ཚོ་བཟང་ཕྱོགས་ལ། ང་ཚོའི་ནུས་པ་འདིའི་ནང་ལོགས་ལ་དཔེར་ན་ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལ་ཅིག་འདྲ་མི་འདྲ་སྡུག་རུས་མེད་ཚེ་བཤད་བསྡད་ཡ་ཚོ་ཡིན་པ་ཡིན་ནའི། ལག་རྩལ་ཡོད་པ་དང་སྒྱུ་རྩལ་ཡོད་པ་དེ་སྟོན་གྱི་འདུག་བ། བྱེད་ཤེས་ཀྱི་ཡོད་པ་དེ། ད་ཡིན་ན་འདི་བྱེད་ས་དེ་སུ་ལ་བྱེད་དགོས་ཀྱི་ཡོད་རེད། དེ་དམིགས་ནས་ཚད་དང་ལྡན་པ་བྱེད་ཐུབ་པ་ཡིན་ན་ང་ཚོ་ནུས་པ་ཡོད་པ་དེ་སྤུངས་ས་ཅིག་ལ་སྤུངས་ཐུབ་པ་རེད་བ། གཞན་པ་ང་ཚོ་ཚང་མ་ལོ་ནང་ཁུལ་ཚང་མ་ཤ་ཁྲག་རུས་གསུམ་གཅིག་པ་ཡིན་ཟེར་གྱི་ཡོད་རེད། བོད་པ་གཅིག་པ་ཡིན་ཟེར་གྱི་ཡོད་རེད། ད་དགའ་མི་དགའ་གི་རྣམ་འགྱུར་འདི་ཚོ་དཔེ་ག་ཆེན་ག་ཆེན་ཕ་ཆེན་མ་སུ་ནས་ཅིག་སོ་སོའི་ཕ་མ་ཟེར་མཁན་ལས་སྡུག་ཟིན་པའི་བཟོ་འདྲ་བོ་དེ་འདྲ་ལྟ་སྟངས་བལྟས་བསྡད་པ་ཡིན་ན་དེ་ཕན་ཐོགས་ཡ་གང་ཡང་ཡོད་མ་རེད་བ། མཚམས་འདི་ནས་ང་ཚོ་ཁྱུག་ཙམ་བར་གསེང་བཞག་གི་ཡིན། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱི་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། དེ་ནས་སྐུ་ངོ་ཚོགས་ཟུར་པ་སྤེན་པ་ཚེ་རིང་ལགས་བཀའ་འདྲི་ཞུ་ཡ་གཅིག་དེ། བཙན་བྱོལ་བོད་མིའི་སྤྱི་ཚོགས་དང་འབྲེལ་ནས་གནད་དོན་ད་ཅིག་གི་ཐོག་ལ་ཡ་བར་ལམ་ནས་ཨ་ནི་ཅིག་གི་བོད་མིའི་སྤྱི་ཚོགས་ནང་ལ་འོས་བསྡུའི་ལས་རིམ་དང་འབྲེལ་ནས་ད་ཕན་ཚུན་སྐྱོན་བརྗོད་དང་ཨ་ནི་ཅིག་གི་ཁ་རྡུང་བཏང་རེས་ཞུ་དགོས་རེད་པ། ད་ཕལ་སྐད་ཞུས་པ་ཡིན་ན། ཨོ་དེ་འདྲས་ཅིག་མང་པོ་ཅིག་གི་ནང་ཁུལ་ཅིག་འཁྲུག་དེ་ཡ། དེ་འདྲས་མང་པོ་ཅིག་གི་གནས་སྟངས་ཆགས་ཡོད་རེད། སྔོན་འགྲོའི་འོས་བསྡུའི་ལས་རིམ་འདིའི་སྐབས་ལ་ཡང་ད་གཅིག་སྒྲིལ་དང་མཉམ་སྒྲིལ་ལབ་ཡའི་གནད་དོན་འདི་ཨ་ནི་འོས་མི་ཚང་མ་ལོག་གི་ད་འབོད་ཚིག་གཙོ་བོ་ཁོངས་ལ་ཡ་བཞག་དགོས་ཡ་གི་གནས་སྟངས་དེ་འདྲས་ཅིག་ཆགས་པ་རེད། སྐུ་ངོ་སྐུ་སྒེར་ངོས་ནས་ཆིག་སྒྲིལ་གྱི་ད་ཅིག་གི་ནུས་པ་དེ་ཉམས་ཡོད་པ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། ད་འདི་འདིར་བ་ཨིན་ཇིའི་སྐད་ནང་ལ་མ་གསུངས་ན་རི་ལེ་ཊིབ་ཟེར་ཅིག་སྐབས་དང་དུས་སོ་སོ་སོ་ལ་གནས་ཚུལ་ག་རེ་ག་རེ་བྱུང་ཡོད་རེད་ཟེར་ན། ད་ང་ཚོ་བཙན་བྱོལ་ནང་སླེབས་པ་60་ཐམ་པ་ནས་59་60་ཐམ་པ་ནས་ཕྱིན་བརྩིས་པ་ཡིན་ན་ང་ཚོ་བཙན་བྱོལ་གནས་སྟངས་ནང་ལ་མི་འདྲ་མི་འདྲ་མི་འདྲ་ག་རེ་ཆགས་ཡོད་རེད་ཟེར་ཡ་ཚོ། གཅིག་སྒྲིལ་ཟེར་དུས་ཙམ་པ་ལ་ཅིག་བསམ་ཚུལ་མ་མཐུན་པ་དེ་ག་དེ་ཏོག་ཙམ་ཅིག་ཤུགས་ཆེ་ཟེར་ཡ་སླེབས་དུས་གཅིག་སྒྲིལ་མེད་པའི་རྣམ་པ་དེ་རང་བཞིན་གྱི་ཤུགས་ཆེན་པོ་ཐོན་ཡོང་ཡ་གི་དེ་ད་མཐོ་ས་དམའ་ས་དེ་འདྲ་ད་མང་པོ་ཅིག་ཡར་མར་ཕྱིན་ཡོད་རེད་བསམ་གི་འདུག་ད་ལྷག་པར་དུ་ད་ལྟའི་གི་ད་ང་ཚོ་འདི་གོམས་དགོས་ཡོད་རེད་བ། ཅིག་འོས་བསྡུ་བྱེད་ཡ་དང་སོ་སོ་སོའི་གི་འདོད་པ་ཡོད་པ་དེ་ཡ་གི་མི་སླེབས་ཡ་གི་ཐབས་ཤེས་བྱེད་ཡ་དང་དེ་ཚོ་ཐོག་ལ་གོམས་དགོས་ཀྱི་ཡོད་དུས། ང་ཚོའི་བསམ་བློ་འཁྱེར་སོ་དེ་འོས་བསྡུ་དེ་ལས་རིམ་དེ་ཁ་ཁ་བྱས། སོ་སོ་མི་རེ་རེ་རེ་ལ་ཡ་སོ་སོ་གི་སུ་གདམ་ཡ་གདམ་དགོས་ཀྱི་ཡོད་ན་དེ་གདམ་ཡ་གི་འདོད་པ་ཡོད་པ་དང་རང་དབང་ཡོད་པ་དེ་འགན་ཡོད་པ་དེ་ཤེས་པའི་ཐོག་ནས་སོ་སོ་ཐག་གཅོད། ཡིན་ནའི་འཁོན་འཛིན་བྱེད་དགོས་ཡ་གི་ཡོད་མ་རེད་པ། ངོ་ནས་བྱས་ན། ད་འདིའི་གཤིས་ཀ་འདི་རང་བཞིན་གྱིས་སྦྱང་དགོས་པ་རེད། ག་རེ་ཟེར་ན། དེ་སོ་སོས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ན་སོ་སོའི་ཐོབ་ཐང་རེད། ཕ་མ་ཡིན་ནའི་སྤུ་གུ་ལ་ལབ་ཆོག་གི་མ་རེད་པ། སྤུ་གུ་འདོད་པ་གཞན་པ་ཞིག་ཡོད་པ་ཡིན་ན། དེ་ཡིན་ཙང་མ་འདི་གི་རང་དབང་དེ་སོ་སོ་སོ་སྲུང་སྐྱོབ་བྱེད་པའི་ཐོག་ནས་ཨ་ནི་གཞན་པ་ལ་ཡང་ད་བརྗོད་ཚིག་སྡུག་ཅག་སྨྲ་ཡ་འདི་ཚོ་ད་རྩ་བ་ཉིད་ནས་ཡག་པོ་མ་རེད། ངས་རྒྱབ་སྐྱོར་བྱེད་ནི་མིན་ཁྱེད་ནས་བཤད་མཁན་དེ་འདྲས་ཀྱི་བརྗོད་ཚིག་སྡུག་ཅག་དེ་འདྲས་བཤད་བཞག་ཟེར་ནས་གོ་གི་འདུག་ང་སྤྱིར་བཏང་སྤྱི་ཚོགས་དྲ་རྒྱ་དང་དེ་ཚོ་ནང་ངས་ལྟ་གི་ཡོད་མ་རེད། དེ་འདྲའི་གོ་གི་ཡོད་དུས་ཙམ་པ་ལ་དེ་ཚོ་འདྲ་བོ་ཕྱིན་པ་ཡིན་ན་ང་མོས་མཐུན་ཞུ་ཐུབ་ཡ་མེད་ཟེར། དེ་འདྲའི་ཡང་བཤད་པའི་རྒྱུ་མཚན་ལ་བརྟེན་ནས་གཞན་པ་ལ་ཡང་ཕོག་ཐུག་འདྲ་བོ་དེ་འདྲ་ཕྱིན་ཡོད་པ་ཡིན་ན་ངས་དངོས་གནས་ལྷག་བསམ་རྣམ་དག་གིས་དགོངས་དག་ཞུ་ཡ་མ་གཏོགས་ཅིག་གི་བསམ་ཚུལ་གང་ཡང་མེད། གཞན་པ་ཚོ་ཅིག་དེ་བཞིན་ད་སོ་སོའི་ངོས་ནས་འགན་འཁུར་ཡ་ཅིག་དཔེར་ན་ང་རང་འདྲ་བོ་བྱས་ན་ང་འོས་མི་ཅིག་རེད། འོས་མི་ཅིག་ཡིན་པ་ཡིན་ན་ཐོག་མ་ནས་འོས་བསྡུ་འདིའི་ནང་ལ་ཡང་ད་ལངས་ཡ་གི་ཐག་གཅོད་པའི་ཉི་མ་ནས་བྱས་ནས་དམ་བཅའ་བརྟན་པོ་དེ་ག་རེ་ཟེར་ན། ད་རིང་འོས་བསྡུ་ལས་རིམ་འདི་ནང་ལ་མི་མང་དུམ་བུ་འགྲོ་ཡ་གི་ལས་གཞི་ནང་ལ་རྩ་བ་ཉིད་ནས་མཉམ་ཞུགས་བྱེད་ཀྱི་མེད་ཟེར་ཡ་དེའི་ནང་ལོགས་ལ་ད་ད་ལྟ་ཁྱེད་ཚོ་ཌི་བེཊ་དེ་གཅིག་ཚུད་འགྲོ་གི་ཡོད་རེད་པ། འོ་དེ་བཞིན་ད་ལྟ་ང་ཚོ་གཅིག་ཡར་ལངས་ནས་གཅིག་གདོང་ཐུག་གི་བགྲོ་གླེང་བྱེད། ད་བགྲོ་གླེང་གདོང་ཐུག་བྱེད་ཀྱི་ཡོད་པ་བཟོ་འདྲ་དེའི་རྣམ་པ་དེ་ཚོས་ངའི་སྤྱི་ཚོགས་ནང་ལོགས་ལ་ཡང་དུམ་བུ་འགྲོ་གཞི་ཆགས་ཀྱི་འདུག་བྱས་བྱས་ངས་དེ་མཉམ་ཞུགས་བྱེད་ཀྱི་ཡོད་མ་རེད། ད་དེ་ནང་བཞིན་གྱི་ལས་གཞི་ག་འདྲ་ཕྱིན་པ་ཡིན་ནའི་ གང་ལྟར་ད་རིང་འདི་ལ་སོ་སོའི་ངོས་ནས་བརྩི་སྲུང་བྱེད་དགོས་ཡ་གི་དམ་བཅའ་དེ་འདྲ་ཁ་ཤས་བཞག་ཡོད་རེད། དེ་གའི་ཚང་མ་ལོ་ངས་སྒྲུབ་བྱས་འགྲོ་བསྡད་ཡོད། ད་དཔེར་ན་ཕྱོགས་བསྐྱོད་མ་བྱེད་ཡ་གི་གནས་སྟངས་བཟོ་འདྲ་བོ་དེ་འདྲ་རེད། ཌི་བེཊ་མ་བྱེད་ཡ་དེ་ཚོ་ད་ལྟ་ཡིན་ནའི་དྲི་བ་འདྲ་བོ་དེ་འདྲ་སླེབས་བསྡད་ཀྱི་འདུག་བ། འོ་འདི་གས་འདི་བྱས་ད་ད་ལྟ་དངོས་གཞིའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོའི་ལས་ཀ་ཚང་མ་ལོ་བགྲོ་གླེང་བྱས་ཚང་མ་ལོ་སྤྱི་པའི་དོན་དག་རང་བོད་མི་ཡིན་ནོ་ཅོག་གི་སྒྲུབ་དགོས་ཡ་གི་གནད་དོན་ཐུན་མོང་གི་གནད་དོན་རྐྱང་རྐྱང་ཅིག་ཡར་འཁྱེར་བྱས་ཨ་ལས་མ་མཐུན་པ་ཏོག་ཙམ་ཕར་བཞག་ཁ་སང་སྤྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ནའི་མ་མཐུན་པ་ཡོང་གི་རེད་བ། ཁོ་སེལ་དགོས་ཀྱི་ཡིན་ན་གཞུང་མང་ད་ག་རང་ལ་དམིགས་སུ་བཀར་བྱས་དུས་ཚོད་བཏང་བྱས་སེལ་ཆོག་གི་རེད་བ། ཡང་ཁོ་སེལ་སྟངས་སེལ་ལུགས་ཡོད་རེད། དེ་མ་པ་ང་ཚོ་ཐུན་མོང་ག་རེ་བྱེད་ཡ་འདུག་མང་ང་བལྟས་ཡོད་ན་ང་ཚོ་ཐུན་མོང་བྱེད་དགོས་ཡ་མང་ང་ཡོད་རེད། འདི་ཅིག་ངེས་པ་ཞིག་རྙེད་པ་ཡིན་ན་ཧ་ཞིག་གོ་བ་ཡིན་ན་ང་ཚོ་མ་མཐུན་པ་དེ་ཉུང་བ་འདུག་ཨ་བསམ་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ནས་ཆིག་སྒྲིལ་གྱི་ནུས་པ་ཡར་སྤུངས་ཡ་དང་དེ་ཚོ་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས། དཔེར་ན་འཛིན་སྐྱོང་འགན་འཁྱེར་བའི་སྐབས་ལ་ཡིན་ན་ག་རེ་ཡིན་པ་ཡིན་ནའི་ང་ཚོ་ལས་དོན་བྱེད་ཕྱོགས་དཔེར་ན་ངས་ཁ་ཆེན་སྡེ་བ་གཉིས་བསམ་འཆར་བཤད་ཞུ། དགོངས་དག་ངས་དེ་ནས་ནི་དེ་དྲི་བ་རྗེས་མ་དེ་གཅིག་པ་གཅིག་ཡིན་ཆགས་ཀྱི་འདུག་སྐུ་ངོ་སྐུ་སྒེར་གྱི་ད་ལྟ་དྲིལ་བསྒྲགས་རེད། ཨ་ནི་གཏམ་བཤད་གནང་བའི་སྐབས་ལ་ཡ། མཐུན་སྒྲིལ་སླར་གསོ་ཡོང་ཡ་དང་འབྲེལ་བའི་སྐབས་ལ་ཡ་ལས་དོན་ག་རེ་གནང་པ་ཡིན་ནའི་ཕྱི་གསལ་ནང་གསལ་ཨ་ནི་ཅིག་གི་མང་ཚོགས་ཀྱི་བསམ་ཚུལ་ཡར་སྤུངས་ཐུབ་ཡ་དང་སྤུངས་སའི་གི་བརྒྱུད་ལམ་ཅིག་དང་ཨ་ནི་ཅིག་མང་གཙོའི་ཀ་བ་གསུམ་གྱི་འགོ་ཁྲིད་ནང་ཁུལ་ལ་ཡ་གུས་བརྩི་དང་འཆམ་པོ་ཡོང་ཐུབ་ཡ་དེ་འདྲའི་ཅིག་གི་དོན་ཚན་བཞི་ལྔ་ཅིག་གསུངས་ཤག་གལ་སྲིད་དེ་གའི་དེ་ཐབས་ལམ་དེ་གའི་དེ་ལ་བརྟེན་པའི་མཇུག་ལ་ད་དུང་ཡིན་ནའི་གི་འགྱུར་བ་མ་འགྲོ་བ་ཡིན་ན། ད་དེའི་སྐབས་དེ་ཡང་རྒྱུ་ག་རེ་ཆགས་ཀྱི་འདུག་རྐྱེན་ག་རེ་ཆགས་ཀྱི་འདུག་བལྟས་བྱས་དེ་ལ་ཡང་ཐབས་ལམ་གསར་པ་ག་རེ་འཚོལ་དགོས་འདུག་ལྟ་དགོས་རེད་བ། ད་ལྟའི་གནས་སྟངས་འདུག་བལྟས་ཡོང་དུས་ཙམ་པ་ལ། དཔེར་ན་ང་ཚོ་མགོ་ལ་བསྡད་མཁན་ཚོ་འཆམ་པོ་ཡག་པོ་བྱས་ནས་བསྡད་ཐུབ་པ་ཡིན་ན་དམངས་གཙོའི་ཀ་བ་གསུམ་གྱི་འགོ་ཁྲིད་མཁན་ཚོ་ཡིན་པ་ཡིན་ན། བྱས་ཙང་དཔེར་ན་ང་ལ་སྲིད་སྐྱོང་འགན་བསྐུར་བ་ཡིན་ན་ངས་འགྲོ་སོང་གང་ཡང་བཏང་མ་དགོས་ཐོག་ནས། གཅིག་གཅིག་ལ་གུས་བརྩི་དང་གཅིག་གཅིག་ལ་ཡང་ཆེ་མཐོང་ཕུལ་བའི་ཐོག་ནས་ཁྲིམས་དཔོན་རྣམ་པ་ཚོར་མཇལ་ཁ་བཅར་གྱི་ཡིན། བཀའ་ཤག་འདིའི་ངོས་ནས་ཁྲིམས་ཞིབ་ཁང་མཉམ་དུ་འབྲེལ་བ་བཞག་སྟངས་དེ་འདྲ་དེ་འདྲ་དེ་འདྲ་ཡིན་ད། མ་འོངས་པ་སྤྱི་ཚོགས་ནང་ལོགས་ལ་འཁྲུག་མ་ཐེབས་ཡ། ཅིག་ད་ང་ཚོ་ཀ་བ་ང་ཚོ་དེ་བཅའ་ཁྲིམས་ཁོ་རང་ཤོག་གྲངས་དེ་ག་ཙམ་མ་གཏོགས་ཡོད་མ་རེད། དོན་ཚན་115་མ་གཏོགས་ཡོད་མ་རེད། འདི་ནང་ཞིབ་ཚགས་པོ་ཞེ་པོ་ཅིག་བཀོད་ཐུབ་ཡ་དེ་འདྲ་ཡོད་མ་རེད་བ། དེ་ཡིན་དུས་རྙོག་དྲ་གསར་པ་དེ་འདྲ་ཡོང་བསྡད་ཀྱི་རེད་བ། བྱས་ཙང་ཡོང་པ་ཡིན་ནའི་མང་ཚོགས་ནང་ལ་འཁྲུག་མ་ཐེབས་པ་བྱས་བྱས་ང་ཚོའི་ཀ་བ་ནང་ལོགས་ལ་ཕར་ཚུར་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི་སྤྱི་འཐུས་ལྷན་ཚོགས་འབྲེལ་བ་བཞག་སྟངས་དེ་ནི་མང་གཙོའི་ཀ་བ་ད་ཅིག་རང་དབང་ཅན་གྱི་སྡེ་ཚན་ཡིན་ནའི་རེད། གཞུང་འབྲེལ་མིན་པའི་ཚོགས་པ་ཚོ་ཡིན་པ་ཡིན་ནའི་ང་ཚོ་ལྟ་བ་མ་མཐུན་པ་འདྲ་པོ་ཕྱིན་པ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། ཡིན་ནུས་པ་མཉམ་སྤུངས་བྱེད་ཐུབ་ཀྱི་རེད་ང་ཚོ། རེད་བ། དེ་ཙང་ཨ་ནི་གསར་འགོད་པའི་གསར་འགོད་བརྒྱུད་ལམ་འདྲ་པོ་ཕྱིན་པ་ཡིན་ནའི་རང་དབང་ཆ་ཚང་ཡང་ཁྱེད་ཚོས་ཅིག་ཨོ་སྤེན་པ་ཚེ་རིང་བཀའ་ཤག་ཅིག་བཤད་པ་ཡིན་ན་ཡང་ཁོས་ཅིག་བསམ་མ་ཡོང་ཅིག་བྱས་མ་ཡོང་བསམ་དེ་འདྲའི་དོགས་པ་རྣམ་རྟོག་ཁོ་རང་མ་དགོས་པ་བྱས་བྱས། ཁོང་ད་ལྟ་མགོ་ལ་བཞུགས་མཁན་ཚོ་ད་གསུངས་ཡོང་དུས་སྒང་ལ་ཡ། ད་དེ་ཡོངས་གྲགས་འདྲ་པོ་རེད་ཤག་ད་རིང་སང་ཉིན་མང་ཚོགས་ནང་ལོགས་ལ་ཡ་ད་མཐུན་སྒྲིལ་མེད་པ་དང་གཅིག་སྒྲིལ་མེད་པ་མགོ་ནས་བཟོས་ཡོང་གི་འདུག་གསུང་གི་འདུག་ལ། དེ་འདྲ་ཡིན་དུས་ད་ད་རེས་ཀྱི་འོས་མི་རྣམ་པ་གཉིས་ཀ་ལོ་སྲིད་སྐྱོང་གི་འོས་མི་རྣམ་པ་གཉིས་ཀ་ལོ་ཁ་མཆུ་ཨང་20་དང་གང་བྱས་སྔ་ཕྱི་བརྒྱུད་རིམ་འདི་ནང་འབྲེལ་བ་ཆགས་བསྡད་པ་ཆགས་ཀྱི་འདུག་བ། གལ་སྲིད་མ་འོངས་པ་སྡིངས་ཆ་གཅིག་སྒང་ལ་ཡ་གོ་སྐབས་ཅིག་བྱུང་བ་ཡིན་ན་ཨ་ནི་སྐུ་ངོ་ངོས་ནས་ད་སྲིད་སྐྱོང་འོས་མི་སྐུ་ངོ་སྐལ་རྡོར་དབུ་དཀར་ཚང་ལགས་ལ་ཡ་ལག་པ་བཏང་གནང་ཐུབ་ས་རེད་པས། དེ་བཏང་མ་ཐུབ་ཡ་ག་རེ་ཡོད་རེད། འདི་དཀའ་ངལ་ཅི་ཡང་མ་རེད་བ། ང་སྐལ་རྡོར་དབུ་དཀར་ཚང་ལ་སྒེར་གྱི་ངོས་ནས་ཞེ་དྲག་ཞེ་དྲག་ངོ་ཤེས་ཀྱི་མེད། ཞེ་དྲག་ལས་ཀ་དེ་འདྲ་བྱས་མྱོང་མ་རེད། ད་དོན་གཅོད་རྩིས་སྤྲོད་རྩིས་ལེན་དང་དེ་སྔོན་ལ་ཁོ་རང་རྡ་རམ་ས་ལ་དེ་ཕྱག་ལས་གནང་པའི་སྐབས་དུ་ང་ཚོ་ཕར་ཚུར་མཇལ་མྱོང་རེད་མ་གཏོགས། ཞེ་པོ་ཅིག་འདྲིས་པོ་དང་ཡང་དེ་འདྲའི་སྐད་ཆ་དེ་འདྲའི་གང་མ་དེ་ང་འཁོན་སེམས་གང་མེད་ཟེར་བའི་སུ་ལ་ཡིན་པ་ཡིན་ནའི་འཁོན་སེམས་གང་མེད། ང་ལག་པ་བཏང་ཡ་ད་ཁ་སང་ཁ་མཆུ་ཐུག་བསྡད་པའི་སྐབས་ལ་ཡིན་ནའི། བཀའ་བློན་རྣམ་པ་ཚོ་ཕེབས་མཁན་ཚོ་མང་ཆེ་བ་ཞིག་མཉམ་དུ་ང་ཚོ་ཕར་ཚུར་ལག་པ་བཏང་སྐད་བཤད་བྱེད་ཀྱི་ཡོད་རེད་མ་གཏོགས་ཕར་ཚུར་བས་ནག་པོ་འདྲ་ཞིག་བལྟས་བྱས་བསྡད་ཀྱི་ཡོད་མ་རེད། དེ་བསྡད་ནས་ཆོ་ས་གང་ཡོད་མ་རེད་བ། ད་བཅའ་ཁྲིམས་རིན་པོ་ཆེ་ནས་བསྐུར་བའི་གི་བོད་མིའི་སྒྲིག་འཛུགས་ལ་བསྐུར་བའི་ལས་འགན་གཅིག་དེ་བོད་མིའི་བདེ་སྡུག་ཆགས་ཀྱི་ཡོད་དུས། འདས་པའི་གི་དུས་ཡུན་འདིའི་ནང་ལ་ཡ་ལྷག་པར་དུ་ད་ལྟ་ཏོག་དབྱིབས་ནད་དུག་གི་རྐྱེན་པས་ཀྱི་གཅིག་གནད་དོན་རྒྱུ་མཚན་གཅིག་ཆགས་ཀྱི་འདུག་ཉམ་ཐག་མང་པོ་ཅིག་ད་ག་ལབ་དགོས་རེད། འཕྲོད་བསྟེན་གྱི་ཆ་ནས་རེད། ཨ་ནི་འཚོ་བའི་གནས་སྟངས་ཀྱི་ཆ་ནས་ཉམ་ཐག་མང་པོ་ཅིག་གི་གནས་སྟངས་ད་དུང་ཡིན་ནའི་གི་ད་མཚམས་མ་ཆད་པར་ལྷག་བསྡད་ཡ་འདི། ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ཅིག་གི་ག་ཞུ་དགོས་རེད། བསྐྱར་ཞིབ་གནང་གི་ཡིན་གསུངས་འདུག་བ་ཁོང་། ཨ་ནི་འདི་ག་འདྲས་གནང་གི་ཡིན་གསུང་དགོས་རེད། དེ་སྔ་དང་མ་འདྲ་བའི་གི་ཨ་ནི་དཀའ་ངལ་འདི་སེལ་ཐུབ་ཀྱི་རེད་དགོངས་ཀྱི་འདུག་པས། འདིའི་སྒང་ལ་ཡང་ཅིག་ཐབས་ལམ་གསར་བ་ག་རེ་བསྟེན་གནང་རྩིས་ཡོད་ན། ཉམ་ཐག་ཟེར་དུས་ཙམ་པ་ལ་ཡང་ཉམ་ཐག་གི་ངོས་འཛིན་འདྲ་པོ་འདི་ག་འདྲས་བྱེད་དགོས་རེད་ཟེར་ཡ་དེ་རེད། ད་ཁྱེད་རང་ཡུན་དཔེ་ཆ་འདུག་བལྟས་ན་ཡུན་རིང་པོ་ཞིག་རྗེས་ལ་སྦེལ་ཀོབ་ཕེབས་ཡོང་གི་ཡོད་དུས་ཁ་སང་ཁེ་ཉིན་ཁྱེད་རང་ཕར་ཚུར་འགྲོ་བསྡད་དུས་ལོ་20་རྗེས་ལ། འོ་ནས་ལབ་ངས་སློབ་གྲྭ་དེ་མ་གནང་ཡིན་སོང་རེད་བ། བྱས་ཙང་ལོ་20་རྗེས་ལ་སྡོད་ཡོང་དུས་ཙམ་པ་ད་ལོ་20་ནང་ལོགས་ལ་ཡང་སྦེལ་ཀོབ་གཞིས་ཆགས་གཅིག་པོ་ཞིག་འགྱུར་བ་ག་ཚོད་ཕྱིན་འདུག་ཁང་པ་དེ་གའི་དེ་ལ་བལྟས་པ་ཡིན་ན་ཕྱི་རྒྱལ་མི་ལ་ཡང་ཅིག་རོགས་པ་བྱེད་རོགས་བྱེད་ཟེར་ཞུ་ཕོད་ས་རེད་ཕོད་ས་མ་རེད་ཟེར་ཡ་གི་གནས་སྟངས་ཅིག་ཆགས་བསྡད་འདུག་བ། ཡིན་ནའི་ཡང་ཁུག་ཀྱོག་སིང་སིང་དེ་བ་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་ལྟོ་གོས་གནས་མལ་གྱི་དཀའ་ངལ་འཕྲད་བསྡད་མཁན་དེ་འདྲས་ཡོང་གི་ཡོད་རེད། ན་ཚ་ལྗིད་པོ་དེ་འདྲས་བྱས་བྱས་དཀའ་ངལ་འཕྲད་པ་དེ་འདྲས་ཡོང་གི་ཡོད་རེད། རྒས་གཅོང་མགོན་མེད་དེ་འདྲས་ཅིག་ལྟ་མཁན་མེད་པ་དང་རྒན་འཁོགས་ཆགས་བྱས་འདུག་སེ་ལྷག་བསྡད་པ་དེ་ཚོའི་གྲངས་ཀ་དེ་ལ་ ང་ཚོས་ལྟ་མ་ཐུབ་པ་ཡིན་ན། ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་དེའི་སྐོར་ནས་བཀའ་སློབ་མང་པོ་ཅིག་ཕེབས་ཚར་རེད། དེ་ཡིན་དུས་དེ་ཚོའི་ཕྲེང་ཁ་དེ་ལྟ་མ་ཐུབ་པ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་ལྟ་ཡ་ཟེར་ཡ་དེ་ཁག་པོ་ཞེ་དྲག་རེད་བ། དེ་ཚོ་ད་top most priority ནི་ང་ཚོ་དངུལ་ག་ཚོད་ཡོང་གི་ཡོད་པ་ཡིན་ནའི་དེའི་ནང་ནས་གཙོ་བོ་འགྲོ་བ་དེ་ཁོང་ཚོ་དེ་གས་དེ་གས་ཅིག་དཀའ་ངལ་འཕྲད་བསྡད་མཁན་དེ་གས་དེ་ལ་ཡ་ཅིག་ལྟ་ཐུབ་ཡ་དེ་གཙོ་བོ་བྱེད་དགོས་ཀྱི་རེད། ད་དེ་ནས་ཨ་ནི་ཐེ་བ་ག་རེ་ཡོད་པ་ཡིན་ནའི་ཨ་ནི་གཞན་པ་ད་བྱས་ཙང་prioritize བྱས་ཏེ་ཛ་དྲག་དང་གལ་ཆེ་ཆུང་ལ་དཔག་པའི་གི་འདི་བྱེད་དགོས། ད་ད་ལྟ་ཏོག་དབྱིབས་གཉན་རིམས་འདིའི་བརྒྱུད་ནས་ཨ་ནི་མི་མང་ལ་དཀའ་ངལ་འཕྲད་བསྡད་པ་དེ་འདྲའི་ཏན་ཏན་ཡོད་རེད་ལ། ང་འབྲེལ་བ་བྱེད་མཁན་དེ་འདྲ་ཁ་ཤས་བྱུང་། ཨ་ནི་ཡང་ད་འདིའི་གི་long term effect དེ་དུས་ཡུན་རིང་པོའི་ཐོག་ནས་ཨ་ནི་ཁྱད་པར་ག་རེ་བཟོ་གི་རེད་ཟེར་ལབ་ན། བོད་མིའི་སྒྲིག་འཛུགས་ལ་ཡ་ཅིག་གང་ཟག་སྒེར་གྱི་ངོས་ནས་རྒྱབ་སྐྱོར་བྱེད་མཁན་དང་། བོད་དོན་གྱི་དོན་དག་ལ་སྒྲིག་འཛུགས་གཞན་པ་དེ་འདྲ་ལ་གང་ཟག་སྒེར་གྱི་སོ་སོའི་ངོས་ནས་རྒྱབ་སྐྱོར་བྱེད་མཁན་ཚོ་ཏན་ཏན་ཤུགས་རྐྱེན་ཞིག་ཐེབས་ཀྱི་རེད་བསམ་གྱི་འདུག་ཁོང་ངས་ད་ལྟའི་ལས་རིམ་འདི་དང་འབྲེལ་ནས་དགེ་རྒན་30 སོ་གྲངས་ཤིག་ལ་ཡ་བཀའ་འདྲི་ཞུས་པ་ཡིན། སྲིད་སྐྱོང་འོས་མི་རྣམ་པ་གཉིས་ལ་དྲི་བ་ཅིག་ཕུལ་ཡ་བྱུང་བ་ཡིན་ན་ག་རེ་ཡིན་པ་ཟེར་ནས། ད་ཁོ་རང་ཚོ་དྲི་བ་འདི་གའི་ཚང་མ་ཅིག་བབས་ས་ད་དེ་གཅིག་དེ། གཏན་འཇགས་གནས་ཐུབ་ཡས་ཀྱི་ཆེད་དུ་ཨ་ནི་འདིའི་གི་དམིགས་གཏན་མཐུན་རྐྱེན་ཡག་པོ་ཅིག་མི་འདུག་ད་གཙོ་བོ་ད་གསོལ་ཕོགས་རང་ཆགས་ཀྱི་ཡོད་རེད་བ་ལ། ཨ་ནི་ལྷག་པར་དུ་ད་སམ་བྷོ་ཊ་ད་ལྟ་ད་རིང་སང་ཉིན་ལ་ཡ་སམ་བྷོ་ཊ་ཁྱབ་ཁོངས་ཀྱི་ལས་བྱེད་མང་ཆེ་བ་ཨ་ནི་ཆོད་གན་རང་མ་གཞི་གཏན་འཇགས་བཞག་གི་ཡོད་ས་མ་རེད། འདིའི་སྒང་ལ་ཡ་བསམ་ཚུལ་དགེ་རྒན་མང་པོ་ཅིག་གིས་ད་སེམས་ཚོར་ཆེན་པོའི་ཐོག་ནས་འདི་གཏན་འཇགས་བཟོ་དགོས་དཔེ་གལ་ཆེན་པོ་རེད་ཤག་དགེ་རྒན་གནས་མ་ཐུབ་ཡས་འདི་གཏན་འཇགས་མེད་ན་སུ་ཡིན་ནའི་གི་དམིགས་གཏན་འདྲ་ཞིག་མེད་པ་ཡིན་ན་བསྡད་ཀྱི་མི་འདུག་ཨ་ནི་ད་དགོན་པ་གྲྭ་ཚང་དང་དེ་ག་ལ་ཡང་འགྲོ་བཞག་གི་འདུག་ཨ་ནི་གལ་སྲིད་སྐུ་ངོ་སྲིད་སྐྱོང་ལ་འཁོད་པ་ཡིན་ན་ད་ད་ལྟ་གོང་དུ་གསོལ་ཕོགས་དང་མཐུན་རྐྱེན་རེད། ལྷག་པར་དུ་དགེ་རྒན་གཏན་འཇགས་དེ་ག་དེ་གནང་ཐུབ་ཀྱི་རེད་པས། ད་འདི་རུ་འདི་ཚོ་ཚང་མ་ད་དཔེར་ན་དགེ་རྒན་གྱི་གསོལ་ཕོགས་འདྲ་བོ་ཆ་བཞག་གི་ཡིན་ན་གསོལ་ཕོགས་བང་རིམ་མ་འདྲ་ཁ་ཤས་ཆགས་འགྲོ་གི་འདུག་སྔོན་མ་བོད་སློབ་འཛིན་ཚོགས་ཀྱི་འོག་ལ་ལས་ཀ་བྱེད་བསྡད་མཁན་ད་ལྟ་མུ་མཐུད་ནས་གནང་བསྡད་མཁན་དེ་ད་གསོལ་ཕོགས་མཐོ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ད་ལྟ་སམ་བྷོ་ཊ་ཁྱབ་ཁོངས་དང་འདུག་བཞིན་བོད་ཕྲུག་ཁྱིམ་སྡེ་དང་འདུག་བཞིན་ད་གནས་སྟངས་མ་འདྲ་མང་པོ་ཞེ་པོ་ཅིག་སློབ་གྲྭ་གཅིག་རང་ལ་དཔེར་ན་དོན་གྲུབ་གླིང་ཀི་ལེ་མེན་ཊའུན་གྱི་དོན་གྲུབ་གླིང་སློབ་གྲྭ་གཅིག་པོ་ནང་ལ་ཡིན་ན་བོད་སློབ་འཛིན་ཚོགས་ཀྱི་རོགས་སྐྱོར་བྱེད་ས་དེ་ལ་ཁྲི་བཞི་ལྔ་གླ་ཆ་ཡོད་པ། ཡང་ཕ་གིའི་ཟློས་གར་དགེ་རྒན་ལ་སྒོར་མོ་6000་མ་གཏོགས་མེད་པ་དེ་འདྲའི་གི་ད་ཁྱད་པར་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡ་དེ་ག་ལ་གང་འཚམ་ཅིག་ཆ་སྙོམས་བཟོ་དགོས་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་ཀྱི་འདུག་ད་ཡིན་ནའི་ད་ལྟ་ད་ལྟའི་འཛིན་སྐྱོང་གི་འདི་གནང་མ་ཐུབ་ཡ་གི་འགག་རྩ་འདྲ་བོ་དང་འགལ་རྐྱེན་འདྲ་བོ་དེ་ག་པར་ཐུག་ཡོད་མེད་དེ་བརྟག་ཞིབ་བྱེད་དགོས་རེད་བ། ལྷག་པར་དུ་ད་རྒྱ་གར་གཞུང་གིས་ད་ལྟ་རོགས་སྐྱོར་གནང་བསྡད་ཡ་འདིའི་གི་གནས་བབ་དེ་སྔོན་མ་གན་ཡིག་ནང་ལོགས་ལ་ག་རེ་ག་རེ་བྲིས་ཡོད་རེད། ད་ལྟ་ངས་གོ་ཡ་ཁ་ཤས་ཡང་གོ་ཡ་དེ་ཅིག་དེ་གན་ཡིག་དེ་ལོ་10་རང་མ་གཏོགས་མ་རེད་ཟེར། ད་ལོ་10་རྗེས་ལ་ཁག་པོ་རེད་ཟེར་ཡ་དེ་འདྲའི་སྐད་ཆ་ནས་གོ་དེ་ཚོ་དངོས་ཡོད་རེད་མ་རེད། དེ་ཚོ་བལྟས་བྱས་ཨ་ནི་རྒྱ་གར་གཞུང་གིས་ད་གལ་སྲིད་རོགས་དངུལ་མཚམས་ཆད་འགྲོ་གི་ཡོད་པ་ཡིན་ན་དེ་མུ་མཐུད་ནས་གནང་རོགས་བྱེད་ཟེར་ནས་ཞུ་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོ་རང་རྐྱ་འཕེར་མ་ཐུབ་པ་མ་ཆགས་བར་དུ་ཅིག་གིས་ཅིག་ཞུ་བསྡད་དགོས་རེད་བ། དེ་ཚོ་ཕྲན་ག་ད་མཇུག་སྐྱོང་བྱེད་དགོས་ཡ་གནས་ཚུལ་འདྲ་བོ་དེ་འདྲ་ཡོང་གི་རེད། གང་ལྟར་དགེ་རྒན་གྱི་གསོལ་ཕོགས་ཡིན་ནའི་རེད། དེ་མ་འོངས་པའི་གི་ད་ཅིག་ཕུགས་ད་ལྟ་ངས་འདི་ནང་ལོགས་ལ་བསྒྲགས་གཏམ་འདི་ནང་ལོགས་ལ་ཅིག་འདི་ལབ་ཡོད། བོད་ཕྲུག་ཁྱིམ་སྡེ་སློབ་གྲྭ་དགེ་རྒན་ཡིན་ནའི་རེད། ད་དེ་ཚོ་གཞིས་ཆགས་ཐོབ་ཁུངས་མེད་སྐྱོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་དེ་ཚོ་ཕྲན་ག་ལ་ཅིག་གཞིས་ཆགས་ནང་ལོགས་ལ་མར་རྒས་ཡོལ་འགྲོ་བའི་སྐབས་སུ་ལ་ཁང་པ་རྒྱག་ས་ས་ཆ་ཞིག་ད་ང་ཚོ་མཐུན་རྐྱེན་སྦྱར་ཐུབ་ཀྱི་མེད་འགྲོ། ད་ལྟའི་སྐབས་ད་ལྟའི་ང་སྲིད་སྐྱོང་འོས་མི་ཅིག་ཡིན་པའི་ཆ་ནས་ཨ་ལ་དེ་ག་ཅི་ད་བྱེད་ཐུབ་ས་རེད་བསམ་ས་འདྲ་བོ་ཅིག་ཁ་སང་གཞིས་ཆགས་གཏོང་འགྲོ་གི་ཡོད་དུས་ཡང་སུ་གླེང་མཁན་བྱེད་དགོས་རེད་བ། འོ་འདུག་བྱས་ནས། དེ་འདྲའི་གི་གནས་སྟངས་ད་གསོལ་ཕོགས་དང་དེ་ཚོ་སྒང་ལ་ཡང་ཚང་མ་ལོ་བལྟས་བྱས་ཨ་ནི་ཡུལ་ཐང་ལ་ལྟ་དགོས་རེད་བ། ད་ང་ཚོ་དགེ་རྒན་སྐད་ཆ་བཤད་དུས་ཙམ་པ་ལ་དགེ་རྒན་དཔེ་མི་སྲིད་གལ་ཆེན་པོ་རེད་སྤྱི་ཚོགས་ནང་ལོགས་ལ། ད་ནང་བཞིན་གཅིག་གི་འཕྲོད་བསྟེན་ལས་བྱེད་པ་ཆ་བཞག་གི་ཡིན་ན་འཕྲོད་བསྟེན་ལས་བྱེད་པ་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་ད་ཚང་མ་ལོ་ལ་ད་ཁྱོན་ཡོངས་ཀྱི་གནས་བབ་ཀྱི་ཐོག་ནས་ང་ཚོ་དཔལ་འབྱོར་གྱི་གནས་བབ་ག་འདྲ་རེད། དེ་ལ་དཔག་པའི་གི་ད་ཕ་གི་ནང་ལ་མེད་ཅེས་སྤྲད་ཀྱི་ཡིན་ཟེར་ན་ཡོང་ཡ་ཡོད་མ་རེད་བ། ཁོང་ཆོད་གན་ལས་བྱེད་དེ་ཚོ་གཏན་འཇགས་བཟོ་ཐུབ་ཀྱི་རེད། ད་འདི་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཟེར་ན། བོད་སློབ་འཛིན་ཚོགས་དེ་སམ་བྷོ་ཊ་རྩིས་ལེན་པའི་རྒྱུ་མཚན་ལ་བརྟེན་ནས་འདི་ཆགས་ཀྱི་ཡོད་རེད་བ། བྱས་ཙང་ཆོད་གན་ལས་བྱེད་གཏན་འཇགས་བཟོ་ཡ་ལ་ཨ་ནི་སྔོན་མ་བོད་སློབ་འཛིན་ཚོགས་ཀྱི་འོག་ལ་ཡོད་པའི་གི་ཡང་རྒས་ཡོལ་གྱི་ཐོབ་ཐང་དང་ཚང་མ་རག་འགྲོ་གི་རེད་བ། གསོལ་ཕོགས་གཅིག་པོ་མ་རེད་བ། ད་ལྟ་གསོལ་ཕོགས་གཅིག་པོ་འབྲེལ་བ་ཆགས་ཀྱི་ཡོད་མ་རེད། གཏན་འཇགས་ཆགས་སོང་ན་ཨ་ནི་ག་ཚོད་བགྲེས་ཡོལ་གྱི་ཐོབ་ཐང་དང་ཚང་མ་འབྲེལ་བ་ཆགས་ཀྱི་ཡོད་དུས་ད་འདི་གའི་ཚང་མ་ལོག་གི་འགན་འདི་འཁྱེར་ཐུབ་ཡས་ཀྱི་ནུས་པ་འདུག་མི་འདུག་ག་རེ་ཟེར་ན། ད་ལྟའི་གི་ང་ཚོའི་སྔོན་རྩིས་འགྲོ་སྟངས་མང་ཆེ་བ་ཅིག་ལོ་རེ་རེའི་ནང་ལོགས་ལས་འཆར་འདིའི་དོན་དག་ག་རེ་དགོས་ཀྱི་འདུག་འདི་འགྲོ་སོང་བཏང་ཡ་དེ་མ་ཅིག་སྔོན་མ་ནས་བསགས་བཞག་པ་འདི་གའི་འདི་བསགས་བཞག་པ་ད་ད་ལྟ་ངས་ཁྱོན་བསྡོམས་ལྟ་ཡ་གལ་བྱུང་མ་སོང་། ད་ལྟའི་དཔལ་འབྱོར་བཀའ་བློན་གསུང་བཤད་ནང་ལོགས་ལ་ག་ཚོད་ཡོད་ན་ག་ལྟར་ག་ཚོད་བསྡོམས་པ་ཡིན་ནའི་ག་ལོ་གཅིག་གི་རྒྱུན་གྲོན་བཏང་མ་བཏང་ཅིག་ནི་མ་གཏོགས་ལྷག་ཡོད་མ་རེད། ར། དེ་ཡིན་དུས་ཙམ་པ་ལ་ད་ཞེ་པོ་ཅིག་བསགས་བཞག་ཡ་མེད་དུས་ཙམ་པ་མ་འོངས་པ་རི་ཊ་ཡར་མེན་ཊི་དང་དེ་ཚོ་ཚང་མ་སྤྲད་ཀྱི་ཡིན་ཟེར་ནས་བོད་མིའི་སྒྲིག་འཛུགས་ཀྱི་འགན་ལེན་པ་ཡིན་ན་དེ་དངུལ་དེ་ག་ནས་ཡོང་གི་རེད། དེ་མི་མང་ལ་མགོ་སྐོར་བཏང་བསྡད་པ་ཡིན་ནའི་ཏག་ཏག་བསྡད་ཀྱི་ཡོད་མ་རེད། མ་འོངས་པ་ཅིག་ཡོང་ཡ་ཡོད་བསམ། བོད་མིའི་སྒྲིག་འཛུགས་ནས་སྤྲད་ཡ་མེད་པ་ཡིན་ན་དེ་ དེ་ཡོང་ཡ་ཡོད་མ་རེད། དེ་ཚོ་དངོས་ཡོད་གནས་སྟངས་དང་འཚམ་པའི་གི་ཨ་ནི་མཐུན་རྐྱེན་ག་འདྲ་ཞིག་སྦྱར་དགོས་ཀྱི་འདུག་ནས་དེ་མ་སྦྱར་བའི་གི་འགྲིག་ཐབས་ཡོད་མ་རེད། ད་ཡིན་ནའི་འདི་རི་སོར་སེ་གང་ཡོད་པ་དེ་ཧིའུ་མན་དང་མིའི་ནུས་པ་དང་ཨ་ནི་དཔལ་འབྱོར་གྱི་ནུས་པ་གང་ཡོད་པ་དེ་དཔེར་ན་བོད་ཕྲུག་ཁྱིམ་སྡེ་དང་དེ་ངས་ད་དེ་སྔོན་ལ་མང་པོ་བཤད་ཚར། ཁྱེད་རང་ཤེས་ཡོན་སྐོར་ལ་དྲི་བ་དེ་འདྲ་ཡོད་གསུང་གི་འདུག་དེ་ནས་ནི་ད་ལྟ་ད་ཕྱི་ཟླ་5་པའི་ཡས་མས་ཟླ་མཇུག་འདི་ནང་ལ་ཡ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ལྔ་དྲུག་ལྷག་ཡོད་པ་འདི་ད་ཚུར་ལ་ཡ་རྩིས་འབུལ་གནང་གི་ཡོད་ས་རེད། ད་ལྟའི་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀ་ལོག་གི་ཤེས་ཡོན་དང་འབྲེལ་ནས་སློབ་གྲྭ་ཟླ་སྒྲིལ་གནང་ཡའི་སྐོར་ལ་གསུངས་ཡོང་གི་འདུག་དེའི་ལོ་ལྔ་ཚན་གཅིག་ནང་ལ་ཡ་སློབ་གྲྭ་ཟླ་སྒྲིལ་གནང་བ་ཡིན་ན་ཨ་ནི་ཅིག་ག་འདྲས་གནང་རྩིས་ཡོད། འགོ་ག་ཚོད་བཙུགས་གནང་རྩིས་ཡོད་ན། ལྔ་ཚན་གཅིག་ནང་ལ་ཡིན་གཅིག་མིན་གཅིག་སོ་སོའི་དུས་ཚོད་ད་ག་རང་ནང་ལ་ཚང་མ་ཚར་དགོས་ཀྱི་ཡོད་ཟེར་ཡ་དེ་ང་དེ་བཤད་ཀྱི་མེད་ད། དེ་ཁོ་འཕྲལ་སེལ་གྱི་ཨ་ལས་དང་པོ་གནས་སྟངས་དེ་ཆ་ཚང་གཅིག་ག་རེ་ཟེར་ན། དཔེར་ན་བོད་ཕྲུག་ཁྱིམ་སྡེ་ཟེར་རོགས་བྱས་ན་བོད་ཕྲུག་ཁྱིམ་སྡེ་སོ་སོའི་གི་སློབ་གྲྭའི་ནང་ལོགས་ལ་སྤུ་གུ་ག་ཚོད་ཡོད་མེད་དེ་བོད་ཕྲུག་ཁྱིམ་སྡེ་མཁྱེན་གྱི་ཡོད་རེད་མ་གཏོགས་གཅིག་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ཀྱི་སྤུ་གུ་གནས་བབ་དེ་མཁྱེན་གྱི་ཡོད་མ་རེད། ད་ག་ནང་བཞིན་སམ་བྷོ་ཊ་ཡིན་ནའི་མཁྱེན་གྱི་ཡོད་མ་རེད། ད་དེ་ཆ་ཚང་མཁྱེན་མཁན་ཤེས་མཁན་དེ་བོད་མིའི་སྒྲིག་འཛུགས་ཆགས་དགོས་རེད་བ། སྤུ་གུ་གྲུབ་མ་ཡོད་དུས་ནས་བྱས་ནས་གྲོད་ཁོག་ནས་ཡོད་དུས་ནས་བྱས་ནས་གྲངས་ཀ་ང་ཚོ་ཡོད་པ་ཡིན་ན་ལོ་6་གི་རྗེས་ལ་འཛིན་གྲྭ་དང་པོར་སྤུ་གུ་ག་ཚོད་སླེབས་ཐུབ་ཀྱི་རེད། ང་ཚོ་ག་ལ་གང་འཚམ་ཚོད་དཔག་བྱེད་ཐུབ་ཀྱི་རེད་བ། འོ་འདི་འདྲའི་གི་གནས་བབ་འདི་འདྲའི་ད་བོད་མིའི་སྒྲིག་འཛུགས་ཀྱི་ཁྱོན་ཡོངས་ཀྱི་གནས་བབ་དེ་པི་རེ་ཛེན་ཊི་བྱས་ནས་ངས་ད་ལྟ་བར་དུ་ཞུ་བསྡད་ཀྱི་ཡོད་དེ། སློབ་གྲྭ་དེ་སུས་ཀྱིས་ཟིན་དང་མ་ཟིན་གྱི་དེ་རྩོད་པ་མ་རེད་ད། སློབ་ཕྲུག་ཚོ་ལ་ག་འདྲ་ཞིག་ཕན་ཐོགས་པ་བཟོ་དགོས་ཀྱི་འདུག་དེ་གལ་ཆེ་གི་རེད་མ་གཏོགས་ཅིག་ད་ལྟ་ཁྱེད་ད་ང་ཚོ་དེའི་སྐད་ཆ་བཤད་ས་སྦེལ་ཀོབ་ཆགས་བསྡད་ཡོད་རེད། སྦེལ་ཀོབ་ཡིན་ནའི་བོད་ཕྲུག་ཁྱིམ་སྡེ་ཡོད་རེད། བོད་སློབ་འཛིན་ཚོགས་ཀྱི་CST་ཡོད་རེད། CVP་ཡོད་རེད། སློབ་གྲྭ་དེ་ག་མང་པོ་ཞིག་དགོས་ཀྱི་རེད་དགོས་ཀྱི་མ་རེད། དགོས་ཀྱི་ཡོད་པ་ཡིན་ན་འདི་མ་འོངས་པའི་གི་འགྲོ་ལུགས་འགྲོ་སྟངས་ག་འདྲ་བཟོ་དགོས་ཀྱི་འདུག་བྱས་ན་ད། རྒྱ་གར་གཞུང་ནས་དངུལ་རག་ཡ་དེ་ནས་རེད། དཔེར་ན་བོད་ཕྲུག་ཁྱིམ་སྡེ་ཡིས་ད་ལྟ་སོ་སོ་ནས་ཐབས་ཤེས་གནང་བསྡད་ཡ་ཚོ་ཡིན་པ་ཡིན་ནའི་གཉིས་ཀ་ལ་ང་ཚོ་གྱོང་མ་རག་པ་བྱས་ཨ་ནི་ནུས་པ་གཅིག་ལ་ཡང་སྤུངས་བྱས་ག་རེ་འགྲོ་ཐུབ་ཡ་འདུག་འདི་སྒང་ལ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ། ད་ལྟ་སྐད་ཡིག་དང་འབྲེལ་བའི་སྐོར་ལ་ཉེ་ཆར་ཆོ་འཕྲུལ་སྨོན་ལམ་ཐོག་ལ་ཡ་གོང་ས་མཆོག་གིས་གཞིས་ལུས་རྒྱ་ཆེ་དམིགས་བསལ་གྱི་བོད་ནང་གི་གཞོན་སྐྱེས་ཚོས་བོད་ཡིག་བོད་ཀྱི་སྐད་ཡིག་ཐོག་ལ་ཡ་ཐུགས་སྣང་དགོས་པའི་བཀའ་སློབ་ཕེབས་ཡོད་པ་ནང་བཞིན་གྱི་ད་ཅིག་བོད་ནང་ལ་ཡིན་ན་རང་དབང་ཡོད་མ་རེད། ཕྱི་ལོགས་ལ་ཡིན་པ་ཡིན་ན་རང་དབང་ཡོད་རེད་དེ། ད་དུང་ཡིན་ནའི་སྐད་ཡིག་ཉམས་རྒུད་དེ་འདྲའི་གནས་སྟངས་འདི་ལ་ཡ། ད་ལྟ་ཕྱི་རྒྱལ་ལ་ཡོད་པ་བོད་པ་ཅིག་གིས་ད་ལྟའི་ལས་རིམ་འདི་དང་འབྲེལ་ནས་བོད་ཡིག་སྐད་ཡིག་གི་གཉན་འཕྲང་གི་འདི་ལ་ཡ་ཁོ་རང་གི་དཔེ་མཚོན་འདི་འདྲའི་ཅིག་བཞག་གནང་གི་འདུག་ང་རང་ཚོ་བོད་མི་རིགས་འདི་ཁང་པ་ཚིག་བཞིན་པའི་གི་དཔེ་ལ་བཞག་ནས་ཁང་པ་འདི་ཚིག་འགྲོ་གི་ཡོད་རེད། འདིའི་གི་ད་རྟེན་གཙོ་བོ་འདི་སྐད་ཡིག་འདི་སྲུང་སྐྱོབ་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། སྐུ་ངོ་གལ་སྲིད་མ་འོངས་པ་སྲིད་སྐྱོང་འཁོད་པ་ཡིན་ན་གོང་ས་མཆོག་གིས་ད་ལྟ་ཉེ་ཆར་བཀའ་སློབ་བོད་ཡིག་ཐོག་ལ་ཡ་ཐུགས་སྣང་གནང་དགོས་རེད་གསུང་ཡས་འདི་ཐུགས་སྣང་འདྲེན་ཡས་ཀྱི་ཆེད་དུ་ཐབས་ཇུས་ལས་འཆར་ག་རེ་བསྟན་གནང་གི་ཡིན་པ། ད་ད་ལྟ་ཡོད་བཞིན་པ་འདི་ག་འདི་དཔེར་ན་ཕྱི་རྒྱལ་ཁག་དེ་བ་རེ་ཡིན་ན་གཟའ་མཇུག་སློབ་གྲྭ་ཚོགས་ཡ་ད་ཚོ་ཅང་དངོས་གནས་དྲང་གནས་དགེ་རྒན་ཚོ་ཡིན་ནའི་ཁ་ཤས་གླ་ཆ་རྩ་བ་ཉིད་ནས་ཡོད་མ་རེད། ཁ་ཤས་ད་དང་བླངས་རང་ངོ་ཐོན་བྱས་དེ་དེ་ཚོ་དངོས་གནས་དྲང་གནས་ཡག་ཐག་ཆོད་འདུག་ད་ཡིན་ནའི་བོད་རིགས་ཉུང་བ་ཡོད་སའི་ས་ཆ་དེ་འདྲའི་སློབ་གྲྭ་བཙུགས་མ་ཐུབ་པའི་གནས་སྟངས་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་ས་ཐག་རྒྱང་དྲགས་ནས་སྤུ་གུ་རྟག་པར་སྐྱེལ་ག་འགྲོ་ཡ་ལ་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོད་རེད། དེ་འདྲའི་གནས་ཚུལ་མང་པོ་ཞིག་ད་ངས་འདུག་སེ་ཉམས་མྱོང་བལྟས་དུས་གང་ལྟར་ད་ང་ཚོ་ཤེས་ཡོན་སློབ་གསོ་ཟེར་དུས་ཙམ་པ་ལ་བོད་ཡིག་སྐད་གཅིག་པུ་མ་རེད་པ། བོད་སྐད་ཡིག་གཅིག་པུ་མ་རེད། ད་ནང་བཞིན་སྐུ་མདུན་གྱི་བཀའ་སློབ་གནང་ཡ་ནང་ལོགས་ལ་Buddhist culture་ཟེར་ཡ་དེ་ང་ཚོ་ནང་པའི་གི་ད་ཅིག་ལེགས་བྱང་འདི་ད་བཟང་སྤྱོད་དང་འབྲེལ་བ་ཡོད་པ་དེ་འདྲའི་གི་གནས་སྟངས་མང་པོ་ཞིག་གི་ཐོག་ནས་དེ་ཚོ་ད་མི་ཉམས་རྒྱུན་འཛིན་བྱེད་ཡ་དང་དེའི་ཐོག་ལ་ད་ང་ཚོ་ཐབས་ཤེས་གསར་པ་དེ་འདྲ་དེ་འཐེན་དགོས་ཡ་གི་གནས་སྟངས། ལྷག་པར་དུ་ད་ལྟ་གི་ད་ང་ཚོ་གྲངས་རྩིས་ཀྱི་དུས་ཚོད་ད་Digital Age་ལབ་ཡོད་རེད། Digital Age་ནང་ལོགས་ལ་སྤུ་གུ་ཆུང་ཆུང་ནས་བྱས་ནས་སྤུ་གུ་ཆུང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 ་དེ་འདྲའི་གི་ད་སེམས་ཁམས་དང་བསྟུན་བྱས་ཨ་ནི་བོད་པའི་གི་གཞས་བཟོ་ཡ་ད་ལྟ་འགུལ་རིས་ཀྱི་ཐོག་ནས་ཨེ་ནི་མེ་ཤོན་གྱི་ཐོག་ནས་བཟོ་ཡ་དེ་ཚོ་རང་བཞིན་གྱི་ཤུགས་ཆེར་བཏང་དགོས་ཡ་ཅིག་ཆགས་ས་རེད། ད་ལྟ་ངའི་ངོ་ཤེས་པ་དེ་འདྲའི་ཕྱི་རྒྱལ་ན་ཡོད་དེ་ང་དེ་འདྲའི་སོ་སོའི་སྤུ་གུ་ལ་བོད་ཡིག་བསླབ་ཀྱི་བསླབ་ཀྱི་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་ནས་མི་གཞན་པ་ལ་དེ་འདྲའི་བསླབ་དགོས་འདུག་ཟེར་མཁན་དེ་འདྲའི་ཡང་ཁ་ཤས་ཅིག་ཡོད་རེད། དེ་ཚོ་དྲན་ག་ཡིན་ནའི་རི་སོར་སེ་རེད་བ། ཁོ་ཚོའི་རི་སོར་སེ་ད་དེ་ཚོ་ཚང་མ་ལོ་ང་ཚོ་ཅིག་མཉམ་སྤུངས་བྱས་བྱས་ག་འདྲས་བྱེད་དགོས་འདུག་ག་འདྲ་འགུལ་རིས་འདི་སྒང་ལ་ཏན་ཏན་ཤུགས་རྒྱག་དེ་ཡང་འགྲོ་སོང་ཆེན་པོ་རེད། ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་ཡང་ཨེབ་གསར་པ་དེ་འདྲ་མང་པོ་སླེབས་ཀྱི་ཡོད་དུས་འགུལ་རིས་བྲིས་བསྡད་ཡ་དང་ཅིག་འཐེན་རི་མོ་ཅིག་བྲིས་བཞག་ན་ཁོ་ཕར་ཚུར་འཐེན་ཡ་དང་དེ་འདྲ་ཡོང་གི་ཡོད་ས་རེད། སྔོན་མ་ཡིན་ན་ད་ཞེ་པོ་ཅིག་རི་མོ་མང་པོ་བྲིས་བསྡད་དགོས་རེད་གྷ་ར་ཕིག་གི། དེ་བྱེད་དུས་དེ་ཚོའི་གྲངས་ཀ་འདི་སྒང་ལ་ང་ཚོ་ཏན་ཏན་ཤུགས་རྒྱབ་ཐུབ་པ་ཡིན་ན་སྤུ་གུ་ཆུང་ཆུང་ནས་བྱས་རྗེས་ཨ་ནི་ཅིག་བོད་པའི་གཞས་གོ་ཡ་ཡིན་ན་རེད། བོད་པའི་སྐད་གོ་ཡ་ཡིན་ན་རེད། ཅིག་ཨ་ནི་འདིའི་གི་གོམས་གཤིས་འདི་ལྷག་བསྡད་ཀྱི་རེད་བ། ད་ད་ལྟ་ཕྱི་རྒྱལ་ཡོང་མཁན་ཚོ་ཞོགས་ཀས་ཡར་ལངས་པ་དང་སྤུ་གུ་དེ་ཊི་ཝི་མདུན་ལ་ཡར་ལངས་ཨ་ནི་ཨིན་ཇིའི་གི་གཞས་དང་དེ་འདྲས་མ་གཏོགས་ཅིག་གི་ད་ཧྥ་རན་སི་ཡིན་ན་ཧྥ་རན་ཆི་གཞས་འདྲ་པོ་དེ་འདྲས་མ་གཏོགས་ཅིག་གོ་ཡ་ཡོད་མ་རེད། མེད་དུས་ཁོ་ཆུང་ཆུང་སྐབས་ཀྱི་མིའི་སེམས་ཁམས་ནང་ལོགས་ལ་ཡང་ཅིག་སོ་སོའི་གི་མ་སྐད་དེ་བླུགས་བཞག་ཡ་དེ་ཨ་ནི་ཕ་མ་ཚོ་གིས་བེད་སྤྱོད་བཏང་དགོས་ཡ། ལྷག་པར་དུ་སྤོ་བོ་རྨོ་མོ་ཚོ་མཉམ་དུ་ཡོད་ན་ཞེ་པོ་ཅིག་ཐུགས་ཕན་གསོས་ཀྱི་འདུག་འོ་འདི་འདྲས་བྱས་ནས་བྱེད་ཐུབ་པ་ཡིན་ན་ནི་གཞི་རིམ་རང་ནས་རྦད་ཨ་ནི་ང་ཚོ་རྨང་གཞི་འདྲ་པོ་ཅིག་བཏིང་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཁོང་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ང་ཚོའི་ལས་རིམ་འདིའི་ཆེད་དུ་སྦེལ་ཀོབ་ལ་བཞུགས་པའི་མང་ཚོགས་ཁག་ཅིག་ནས་མཐུན་འགྱུར་རོགས་རམ་གནང་སོང་ལ། ལྷག་པར་དུ་ད་རིང་གི་ལས་རིམ་གོ་སྒྲིག་ཞུ་ཡུལ་ཨ་ནི་ཡ་ག་ཚོགས་ཁང་གི་ཨ་ནི་སྦྱིན་བདག་རྒྱལ་མཚན་ལགས་ནས་དམིགས་བསལ་མཐུན་འགྱུར་གནང་སོང་། ལས་རིམ་འདིའི་ཐོག་ནས་ཁོང་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ནོར་བཟང་ཡིན།